ཐོག་མ་དེ་ངའི་སྲིད་སྐྱོང་འགན་འཁྱེར་བྱས་རྡ་རམ་ས་ལ་གཡས་གཡོན་ལ་ཡང་ད་བཅར་ཡག་གོ་སྐབས་བྱུང་ཡོད་མ་རེད། ག་དུས་ཡིན་པ་ཡིན་ནའི་འཁྲིས་འདི་ཉེ་པོ་ཡོད་པའི་སོང་ཙང་ག་དུས་འགྲོ་ཆོག་ཆོག་རེད་བསམ་སྟངས་འདྲ་པོ་བྱས་བྱས་ཨ་ནི་ལྷག་འགྲོ་གི་འདུག་སྔོན་མ་ང་ཨ་མི་རི་ཀ་ཡོད་པའི་སྐབས་ལ་བོད་རིགས་ཚོགས་པ་གཞན་པ་ཚང་མ་ལ་སྐོར་ར་བརྒྱབ། ཉེ་འཁྲིས་ཡོད་མཁན་དེ་གས་དེ་ལྷག་བྱས་ཨ་ནི་ཐོབ་ཏུ་འགྲོ་དགོས་བྱུང་། མཐའ་མ་དེ་འགྲོ་མ་ཐུབ་པའི་གནས་སྟངས་དེ་འདྲ་བྱུང་བ་རེད། ད་ད་རིང་དེ་ད་རིང་ནས་བརྩིས་པའི་ཉི་མ་བཞིའི་རིང་ག་ལ་ཡ་རྡ་རམ་ས་ལ་ཉེ་འཁོར་གྱི་ད་ང་རང་ཚོ་སློབ་གྲྭ་ཁག་རེད། བོད་མི་འདུས་སྡོད་ད་ས་གནས་འགོ་འཛིན་གྱི་ཁྱབ་ཁོངས་འོག་ལ་ཡོད་པའི་གི་ས་གནས་ཁག་ཚང་མ་ལོག་ལ་ཡ། སྒྲིག་འཛུགས་ཚང་མ་ལོག་ལ་ཡ་བཅར་ཡག་གི་དེ་ནས་ད་རིང་ཉི་མ་དང་པོ་བོད་ཕྲུག་ཁྱིམ་སྡེ་ནས་འགོ་འཛུགས་བྱས་འདུག་བཅར་ཡག་གོ་སྐབས་བྱུང་བའི་སོང་ཙང་ཨ་ནི་བཀའ་ཤག་སྐབས་16་གི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཨ་ནི་དགེ་སློབ་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་དེ་རིང་ང་ཚོ་དུས་ཚོད་ཆ་ནས་ཏོག་ཙམ་ཞིག་དཀོན་པོ་རེ་ཆགས་བསྡད་ཀྱི་འདུག་མ་འོངས་པ་ཡང་གལ་སྲིད་ང་ཚོ་ཏོག་ཙམ་ལྷོད་པ་བྱུང་བ་འདྲ་བོ་སྐབས་དང་དེ་འདྲ་ཡིན་པ་ཡིན་ན། ཡང་ཕྲུ་གུ་རྒན་པ་ཚོ་གཅིག་པུ་མཉམ་དུ་ཡང་ང་ཚོ་ཅིག་སྐད་ཆ་བཤད་ཡག་གོ་སྐབས་འདྲ་དེ་འདྲ་བཟོ་དགོས་ཀྱི་ཡོད་ན། སློབ་གྲྭའི་ངོས་ནས་དགོས་འདུན་བཏོན་པ་ཡིན་ན་ང་ཚོ་དུས་ཚོད་བཏོན་ཆོག་གི་རེད་ཟེར་ནས། ག་ཟེར་ན་ད་ད་ལྟ་ཐེངས་དང་པོ་བཅར་གྱི་ཡོད་པའི་སོང་ཙང་ཨ་ནི་འདི་བ་ཅིག་ལྟ་སྐོར་འདྲ་བོ་མང་པོ་ཞེ་པོ་ཅིག་འགྲོ་དགོས་ཀྱི་འདུག་ཨ། དེའི་དུས་ཚོད་མང་པོ་ཞེ་པོ་ཅིག་ཟ་འགྲོ་གི་འདུག་ཨ་ནི་སྐད་ཆ་བཤད་ཡག་གི་གོ་སྐབས་དེ་ཉུང་ཉུང་འདྲ་བོ་ཆགས་བྱས། ད་གལ་ཆེ་ཤོས་དེ་ང་ཚོ་སྐད་ཆ་བཤད་ཡག་དེ་རེད། ཁྱེད་རང་ཚོ་རྩ་ནས་ང་ཚོ་ཚུར་སློབ་སྦྱོང་ལེན་དགོས་པ་རེད། ད་ནང་བཞིན་བྱས་ནས་ང་ཚོའི་ཏོག་ཙམ་ཤེས་པ་དེ་ཁྱེད་རང་ཚོ་ལ་ཕར་ཅིག་བསླབ་འདུག་ཅིག་བྱས་པ་ཡིན་ན་ཨ་ནི་མ་འོངས་པ་ད་ཁྱེད་རང་ཚོས་འགན་འཁྱེར་དགོས་པ་རེད་པ། ང་ཚོ་བོད་པའི་འཐབ་རྩོད་འགན་འཁྱེར་ཡ་དེ་ཁྱེད་རང་ཚོས་འགན་འཁྱེར་དགོས་རེད། སྔོན་མ་ང་ཆུང་ཆུང་ཡིན་པའི་སྐབས་ལ་ཁྱེད་རང་ཚོ་ནང་བཞིན་བྱས་ནས་སློབ་མ་བྱས་ན་སློབ་མ་བྱས་བྱས་མ་གི་ནང་བསྡད་ཡོད་རེད། ད་མ་འོངས་པ་ཁྱེད་རང་ཚོའི་ནང་ལོགས་ནས་སྲིད་སྐྱོང་དང་ཚོགས་གཙོ་ཚོགས་གཞོན་དང་སྤྱི་འཐུས་དང་བཀའ་བློན་དང་དེ་གས་ཐོན་དགོས་ཀྱི་རེད་མ་གཏོགས་ཅིག་གིས་གཞན་པ་ང་ཚོ་བོད་པའི་དོན་དག་ལས་ཀ་བྱེད་མཁན་རག་མ་རེད་པ། ད་དེ་ཡིན་དུས་ད་ལྟ་ནས་སློབ་གྲྭ་ཡོད་པའི་སྐབས་ནས་བྱས་ནས་ཏོག་ཙམ་དོ་སྣང་སྤྲད་ཀྱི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 ་བྱས་པ་ཡིན་ན། ཨ་ནི་འདིའི་གནས་ཚུལ་དེ་སོ་སོ་སོས་ད་བོད་ཀྱི་སྤྱི་ཡོངས་ཀྱི་གནས་ཚུལ་དེ་སོ་སོ་སོས་རྒྱུས་ལོན་ཡག་པོ་བྱེད་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱིས་སེམས་ལ་སྤོབས་པ་བྱུང་གི་རེད། ར་མི་གཅིག་སྐད་ཆ་དྲིས་པ་ཡིན་ནའི་ལན་རྒྱབ་ཡ་ཡོད་བ། ལན་རྒྱག་ཡ་ཡོད་ན་ཨ་སྤོབས་པ་བྱུང་གི་འདུག་བ། ལན་རྒྱག་ཡ་མེད་ན་ཨ་མི་སར་ཕྱིན་པ་ཡིན་ནའི་ཨོ་འདི་ག་རེ་འདྲ་ཞིག་དྲིས་ཡོང་། ངས་མ་ཤེས་པ་ཞིག་དྲིས་པ་ཡིན་ན་ཨ་དཔེ་བསགས་ཀྱི་རེད་བསམ་བྱས་ཨ་ནི་མགོ་ཕུར་ཕུར་ཕུར་བྱས་ཨ་ནི་འདུག་སེ་ནི་གཉོམ་ཆུང་ཆུང་འདྲ་བྱས་བྱས་ག་ཚོད་ལ་ཞུམ་བྱས་བསྡད་དགོས་ཐུག་གི་འདུག་བ། དེ་ཡིན་དུས་ཙམ་པ་ལ་སྤོབས་པ་དང་ལྡན་པ་དགོས་ཀྱི་ཡོད་པ་ཡིན་ན་གནས་ཚུལ་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་དུས་ད་ངས་གཞོན་སྐྱེས་ཚོ་ལ་ཡ་ད་ལྟ་ང་ཚོ་དེ་ད་བཀའ་ཤག་སྐབས་16་པའི་གི་ད་ལོ་སྤྱི་ཟླ་4་པའི་ཚེས་10་ཉིན་མོ་དེ་ལ་ཡ་མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་གི་ཡིག་ཆ་ཞིག་བཏོན་ཡོད་རེད། ད་ཁྱེད་ཚོ་སློབ་གྲྭར་བྱུང་ཡོད་མེད་མི་ཤེས། དེ་བྱུང་མེད་པ་འདྲ་བོ་ཕྱིན་པ་ཡིན་ན་དེ་བ་བཀའ་དྲུང་ཡིག་ཚང་དང་དེ་བ་སུ་འབྲེལ་བ་བྱེད་དགོས་ན་དེ་ཚོ་ལ་མངགས་བྱས་བོད་ཡིག་དང་དབྱིན་ཇི་གཉིས་ཀ་ནང་ཡོད་རེད། ད་འདི་ང་ཚོ་བཙན་བྱོལ་ནང་སླེབས་ནས་ལོ་63་64་འགྲོ་གི་ཡོད་རེད། དེ་ཡིན་ནའི་ཐེངས་དང་པོ་བཀའ་ཤག་གི་ངོས་ནས་མ་འོངས་པའི་གི་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་གི་ཡིན་མིན་གྱི་དེའི་གི་ཅིག་ལམ་བུ་བཟོ་རོགས་བྱེད། དེ་འདྲའི་ཅིག་སྟོན་ཡག་གི་ཡིག་ཆ་ཅིག་བཟོས་ཡོད་རེད། དེ་ཚོ་ཅིག་ཀློག་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་བཀའ་ཤག་སྐབས་16་པའི་སྐབས་ལ་ཨ་ནི་འགན་འཁྱེར་མཁན་ཚོ་གིས་མ་འོངས་པའི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་རེད། སྤྱི་ཚོགས་བདེ་དོན་གྱི་གནས་སྟངས་རེད། འཛིན་སྐྱོང་གི་འགྲོ་སྟངས་སྒང་ལ་ཡང་ལས་ཀ་ག་རེ་ག་རེ་ག་རེ་བྱེད་ཡག་འཆར་གཞི་འདུག་པས་དེ་ཚོ་ཅིག་ཧ་གོ་གི་རེད། ཡང་མ་འོངས་པ་སྲིད་སྐྱོང་གསར་པ་ཅིག་སླེབས་ཡོང་དུས་ཙམ་པ་ཕོ་མོ་སུ་འདྲ་ཞིག་ཡིན་པ་ཡིན་ནའི་ཡང་ཁོང་རྣམ་པ་ཚོས་ཀྱི་ཡང་སྲིད་བྱུས་སྒང་ལ་འགྱུར་བ་ག་རེ་འགྲོ་གི་འདུག་ལས་གཞི་ལག་བསྟར་སྒང་ལ་འགྱུར་བ་ག་རེ་འགྲོ་གི་འདུག་དེ་ཚོ་ཨ་ནི་ཅིག་བསམ་བློ་ནང་བཏང་བྱས་དབྱེ་བ་ཕྱེ་དེ་འདྲ་ཡོང་གི་རེད་བ། སྐབས་དེ་དུས་དེ་འདྲ་དེ་འདྲ་བྱས་ཤག་དེའི་རྗེས་དེ་འདྲ་བྱས་ཤག་སྔས་མ་དེ་འདྲ་བྱས་ཤག་ཟེར་དེ་ཚོ་ནས་ལེགས་ཆ་བླང་ཡ་འདུག་བླང་སྐྱོན་ཚོ་མར་དོར་འདུག་བྱས་བྱས་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་མ་འོངས་པ་ང་ཚོ་ད་ཅིག་དམིགས་ཡུལ་སྒྲིག་བཞག་པ་འདི་ལ་གོམ་པ་བརྒྱ་བརྒྱབ་ནས་སླེབས་དགོས་ཀྱི་ཡོད་པ་ཡིན་ན་ད་ལྟ་དུས་ཚོད་དེ་ང་ཚོ་གོམ་པ་100་ཆ་ཚང་ཞིག་བརྒྱབ་ཐུབ་ཀྱི་མེད་པ་འདྲ་བོ་ཕྱིན་པ་ཡིན་ནའི་གོམ་པ་གཉིས་གསུམ་10་མ་གཏོགས་བརྒྱབ་མ་ཐུབ་པ་ཡིན་ནའི་ཁ་ཕྱོགས་དེ་མ་ནོར་བ་བྱས་བྱས་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་པ་སོང་ཙང་ངས་དང་པོ་དེ་ང་ཚོ་བོད་ཟེར་དུས་ཙམ་པ་ལ་བོད་དེ་གལ་ཆེན་པོ་ག་པར་ཟིན་མེད་དེ་ང་ཚོ་བོད་པ་གཅིག་པོ་ལ་མ་ཡིན་པའི་གི་རང་བོད་དེ་གལ་ཆེན་པོ་ག་པར་ཟིན་མེད། འོ་དེའི་སྐོར་དེ་འཛམ་བུ་གླིང་ག་པར་འགྲོ་ནས་བཤད་བསྡད་ཀྱི་ཡོད། ག་རེ་ཟེར་ན་སྐབས་རེ་སྐབས་རེ་ང་ཚོས་གི་ཅིག་ག་རེ་ཟེར་དགོས་རེད། སེམས་ནང་ལོགས་ལ་ཡ་ད་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ཕྱོགས་ག་སར་སྐོར་ར་སྐྱོད་བྱས། ཨ་ནི་ད་ལོ་མང་པོ་བཅུ་ཕྲག་མང་པོ་རིང་ག་ལ་ཡ་ ཕེབས་ཡོད་པའི་སོང་ཙང་འཛམ་བུ་གླིང་མི་མང་ཆེ་བ་ཅིག་ང་ཚོ་བོད་ཀྱི་གནད་དོན་མགོ་ཚོས་ཀྱི་མེད་འགྲོ་བསམ་བསམ་འདུག་ང་རང་ཚོའི་སེམས་ནང་འདི་འདྲའི་དྲན་པ་འདི་འདྲ་ཡོད་རེད། ཡིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་པའི་སྐབས་ལ་མི་འཛམ་བུ་གླིང་སྤྱིའི་གི་བདེ་རྩ་དང་ཨ་ནི་འཚེ་བ་མེད་པ་དང་ཞི་བདེ་དང་བྱམས་སྙིང་རྗེ་དང་དེ་ཚོའི་སྐོར་ལ་བཀའ་སློབ་གནང་། བོད་དོན་སྐོར་ལ་ཡང་ཁྱོན་ཡོངས་ནས་བཀའ་སློབ་མ་གཏོགས་ཡང་ཞིབ་ཕྲ་ང་ཚོས་ཞུ་མཁན་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་འཛམ་བུ་གླིང་ཁ་ཕྱོགས་ག་པར་ཕྱིན་པ་ཡིན་ནའི་ང་ཚོས་མཚམས་མཚམས་ཤེས་ཀྱི་ཡོད་རེད་བསམ་བསམ་ཚོ་ཤེས་ཀྱི་མི་འདུག་པ་མི་ཚོས། དེ་ཡིན་དུས་མི་གཞན་པ་ཚོས་ང་ཚོ་བོད་པའི་དོན་དག་ལ་ཡང་ཤེས་པ་བཟོ་དགོས་ཡ་དེ་ང་ཚོའི་ལས་འགན་རེད། ད་ང་ཚོ་དེ་ཡོད་མཁན་དེ་ག་དེ་ལས་འགན་རེད། དེ་བས་ངས་ད་གིན་ཁྱེད་རང་ཚོ་ང་ཚོ་ཕ་ནས་ཚུར་གོམ་པ་རྒྱག་ནས་ཡོང་བ་རེད། ཁྱེད་རང་ཚོའི་ཕ་ནས་ཚུར་གོམ་པ་རྒྱག་ནས་ཡོང་དུས་ཙམ་པ་ལག་པ་སྟོང་པ་འདུག་ཡོང་མཁན་ག་ཚོད་འདུག་ལག་པ་ལ་ཡ་དེབ་འདྲ་བོ་འཁྱེར་ནས་ཡོང་མཁན་ག་ཚོད་འདུག་ཅིག་བལྟས། ང་ཚོའི་བོད་པའི་སྤུ་གུ་འདི་གོམས་གཤིས་ཤིག་འདྲ་མི་འདུག་མི་གཅིག་སྐད་ཆ་བཤད་ག་ཡོང་གི་ཡོད་པ་ཡིན་ན་ཁོ་རྒྱུ་མཚན་གཅིག་ཐོག་ནས་ཡོང་གི་ཡོད་རེད་པ། ཨ་ནི་སྐད་ཆ་ག་རེ་བཤད་ཀྱི་ཡོད་ནའི་ཨ་ནི་ལམ་སང་ཚང་མ་ལོག་དྲན་གྱི་མ་རེད། ཨ་ནི་ཐོ་བརྒྱབ་བྱས། ཐོ་བརྒྱབ་བྱས་བྱས་པ་ཨ་ནི་རྗེས་ལ་བལྟས། ཨ་ནི་སོ་སོའི་གི་འདི་སྒང་དོ་སྣང་བྱས་བྱས་ཨ་ནི་དེ་ལས་ལྷག་ཅིག་དང་མང་ང་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཅིག་ཡོད་རེད། དེ་མ་གཏོགས་ཅིག་གིས་ཨ་ནི་ད་འདིར་ཡོང་དུས་ཙམ་པ་ངས་ཁྱུག་ཙམ་འགའ་བཤད། ཨ་ནི་ཁྱེད་རང་ཚོ་ཨ་མཆོག་འདི་ནས་ཉན་ཨ་མཆོག་གཞན་པ་འདི་ནས་བཏང་འགྲོ་བཤད་ན་ནི་ཕན་ཐོགས་ཞེ་དྲག་ཡོད་མ་རེད། དེ་ཚོ་ཐོ་རྒྱབ་རྒྱབ་པའི་ཚོ་དེ་གལ་ཆེན་པོ་ཡོད་རེད། ད་དང་པོ་དེ་ང་ཚོ་བོད་འདི་བོད་པ་གཅིག་པུ་ལ་མ་ཡིན་པའི་གི་འཛམ་བུ་གླིང་ལ་ཡང་གལ་ཆེན་པོ་ཆགས་ཡ་དེ་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་རེད་བ། Geopolitical ལབ་ཀྱི་འདུག་བ། Geopolitical བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་ཨ་ནི་ད་ཅིག་གལ་གནད་ཆེ་ཆུང་ནས་བརྩིས་པ་འདྲ་བོ་ཕྱིན་པ་ཡིན་ན། བོད་ཀྱི་ས་རྒྱ་ཆེ་ཆུང་དེ་ག་ཚོད་རེད། ཀི་ལོ་མི་ཊར་གྲུ་བཞི་མ་བྱས་པ་ཡིན་ན་ག་ཚོད་རེད། ཤེས་མཁན་ཡོད་པས། བོད་ཀྱི་ས་ཆ་རྒྱ་ཆེ་ཆུང་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་གཉིས་དང་ཕྱེད་ཀ་ལབ་ཀྱི་ཡོད་རེད་བ། 2.5 million square kilometers བོད་ཀྱི་ས་ཆའི་རྒྱ་ཁྱོན། རྒྱ་ནག་ཁྱོན་ཡོངས་ཀྱི་ས་ཆའི་རྒྱ་ཁྱོན་ག་ཚོད་རེད་ཟེར་ན། 9.7 million square kilometers ར། མི་ལི་ཡོན་9་དང་ཨ་ནི་འབུམ་7་དེ་འདྲ་ཅིག་སླེབས་ཀྱི་ཡོད་རེད། ཇ་པན་སོགས་འདྲ་བོ་ཕྱིན་པ་ཡིན་ན། ཇ་པན་གྱི་ལུང་པ་18་ཀྱིས་བོད་གཅིག་ཆགས་ཀྱི་ཡོད་རེད། དབྱིན་ཇིའི་ལུང་པ་United Kingdom ཡིན་པ་ཡིན་ན། UK་10་གིས་བོད་གཅིག་ཆགས་ཀྱི་ཡོད་རེད། དེ་ལབ་དུས་རྒྱ་ནག་ཁྱོན་ཡོངས་ཀྱི་ད་རྒྱ་ནག་ཁྱོན་ཡོངས་ལ་9.7་ཡིན་པ་ཡིན་ན། བོད་དེ་2.5་ཡིན་པ་ཡིན་ན་ང་ཚོ་25%ཆགས་ཀྱི་འདུག་བ། བརྒྱ་ཆ་25་ཞིག་བྱས་ཙང་བོད་ཀྱི་ས་ཆ་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་དེ་རང་བཙན་གནས་ཡོད་པ་དེ་ག་དེ་ང་ཚོ་ཚང་མ་ལོ་ཤེས་བསྡད་ཀྱི་ཡོད་རེད་བ། དེ་ཚོ་ངས་དེ་རིང་ཁྱེད་རང་ཚོ་ལ་བིས་བིས་ཞིག་ཞུ་བ་འདྲ་བོ་ཕྱིན་པ་ཡིན་ན། དཔེར་ན་རྒྱ་མིས་ད་དེང་སང་ག་རེ་ལབ་དགོས་རེད་ཟེར་ན། རྒྱ་ནག་གཞུང་གིས་ཨ་ནི་བོད་འདི་ད་གནའ་སྔ་མོ་ནས། ཨིན་ཇིའི་སྐད་ནང་ལ་ཡང་since time immemorial ལབ་ཀྱི་ཡོད་ད། རེད་བ། གནའ་རབས་ནས་བྱས་ནས་ནི་བོད་འདི་རྒྱ་ཁོངས་རེད་བྱས་ནས་ཁོ་ཚོས་བཤད་བསྡད་ཀྱི་འདུག་བ། དེང་སང་རྒྱ་ནག་གཞུང་གིས། སྔས་མ་དེ་བ་ཡིན་ན་ཨ་ནི་དུས་རབས་བདུན་པའི་ནང་ལ་ཡང་བོད་འདི་རྒྱ་ནག་ཆ་ཤས་ཆགས་པ་རེད་ཟེར་ཡ་འདི། ཆོས་རྒྱལ་སྲོང་བཙན་སྒམ་པོས་ཀྱིས་རྒྱ་ནག་གི་བཙུན་མོ་གཅིག་བླངས་པའི་རྒྱུ་མཚན་ལ་བརྟེན་ནས་བཤད་ཀྱི་ཡོད་རེད་བ། དེ་འདྲའི་བཤད་པ་བྱུང་ན་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་བལ་པོའི་བཙུན་མོ་ཅིག་བླངས་པ་རེད་བ། དེ་བྱས་ན་རྒྱ་ནག་གིས་བོད་ལ་ཡང་དབང་བསྒྱུར་ཡོད་ལབ་པ་ནང་བཞིན་བྱས་ནས་བལ་པོ་གིས་བོད་ལ་དབང་བསྒྱུར་ཡོད་ལབ་ཆོག་ཡ་ཅིག་རེད་བ། ཡིན་ནའི་འདི་ལག་ཐག་ཡ་ཡོད་མ་རེད་ལོ་རྒྱུས་ཀྱི་ཐོག་ནས། དེ་ནས་དུས་རབས་13་སྐབས་བཤད་ཀྱི་ཡོད་རེད། དུས་རབས་13་སྐབས་ལ་བོད་དང་སོག་པོའི་བར་ལ་འབྲེལ་བ་དེ་རེད། ཨ་ནི་ང་ཚོའི་ད་ལྟ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ནས་བྱས་ནས་ཨ་ནི་འགྲོ་མགོན་ཆོས་ཀྱི་འཕགས་པའི་གི་གཞུང་ཟིན་པའི་གི་ད་དཔོན་ཆེན་ལམ་ལུགས་ཀྱི་གཞུང་འདི་ལོ་100་སྐོར་ཅིག་ཟིན་གནང་བ་རེད། དེའི་སྐབས་དེ་ལ་ང་ཚོ་དང་སོག་པོ་འབྲེལ་བ་ཆགས་པ་རེད། མོང་གོལ་མཉམ་དུ་འབྲེལ་བ་ཆགས་པ་རེད། རེད་བ། ད་སོག་པོའི་གི་སོག་པོ་དང་ང་ཚོ་འབྲེལ་བ་འདི་དུས་རབས་13་གྱི་དཀྱིལ་ནས་ཡོད་རེད། ཡིན་ནའི་1271་ལོ་ལ་ཨ་ནི་སོག་པོའི་གི་རྒྱལ་པོ་ཀུབ་ལའི་ཁཱན་ཟེར་མཁན་འདི་གིས་རྒྱ་ནག་དབང་བསྒྱུར་བྱས་པ་རེད། རྒྱ་ནག་དབང་བསྒྱུར་བྱས་ནས་ཨ་ནི་རྒྱ་ནག་གིས་1272་71་ནས་བྱས་ནས་1368་བར་དུ་ཨ་ནི་རྒྱ་མིས་ཀྱི་ལོ་རྒྱུས་ནང་ལ་ཡུའན་ཟེར་ནས་YUAN Yuan Dynasty ཟེར་ལབ་ཀྱི་འདུག་བ། Yuan Dynasty ཟེར་ཡ་དེ་ཚོ་སོག་པོ་རེད་མ་གཏོགས་ཅིག་རྒྱ་མི་རིགས་མ་རེད། སོག་པོས་རྒྱ་ནག་ཕར་དབང་བསྒྱུར་བྱས་པ་རེད། སོག་པོས་རྒྱ་ནག་དབང་བསྒྱུར་མ་བྱས་སྔོན་ནས་ང་ཚོ་བོད་དང་ད་བོད་དང་སོག་པོའི་གི་མཆོད་ཡོན་གྱི་འབྲེལ་བ་དེ་བཙུགས་ཚར་བ་རེད་བ། དེའི་གི་གནད་འགག་ཚོ་ལྟོས་ཤིག་ཤེས་པ་ཡིན་ན་ཕན་ཐོགས་ཡོད་རེད། དེའི་རྗེས་ལ་ཨ་ནི་རྒྱ་ནག་ཟིན་ཡ་འདི་ཨ་ནི་མིང་གིས་ཟིན་པ་རེད། མིང་ཟེར་མཁན་འདི་རྒྱ་མི་རིགས་རང་རེད། རྒྱ་མི་རིགས་ཀྱི་མིང་གིས་ཨ་ནི་ཡུའན་འདི་ག་དེ་སོག་པོ་འདི་ག་དེ་སྟོབས་ལོག་བརྒྱབ་བྱས་ཨ་ནི་ 368ནས་ཕྱིན་ནས་1644བར་དུ་མིང་གིས་རྒྱ་མི་རྒྱ་ནག་ཁོ་རང་ཚོས་འདི་ཟིན་པ་རེད། འདིའི་དུས་ཡུན་དེ་རིང་ག་ལ་ང་ཚོ་བོད་ནང་ལོགས་ལ་དེ་ཁྱེད་ཚོ་ལོ་རྒྱུས་ནང་ལྟ་ཡོད་རེད་བ། བྱས་ཙང་ས་སྐྱ་པའི་རྗེས་ལ་ཡ་ཕག་མོ་གྲུ་པ་ར། ཕག་མོ་གྲུ་པའི་ལོ་100ཞིག་ཟིན་པ་རེད། དེ་ནས་རིན་སྤུངས་པའི་ལོ་100ཞིག་ཟིན་པ་རེད། དེ་ནས་སྡེ་པ་གཙང་པའི་ལོ་100ཞིག་ཟིན་བྱས། ཕ་གིའི་རྒྱ་ནག་མིང་གིས་ཟིན་བསྡད་པའི་སྐབས་དེ་བོད་འདི་ང་ཚོ་རྒྱལ་རྒྱུད་གསུམ་གྱིས་ཟིན་འདུག་ཨ། འོ་དེ་འདྲའི་གི་གནས་སྟངས་རེད། དེ་ནས་ད་རྒྱལ་བ་སྐུ་ཕྲེང་ལྔ་པ་དགའ་ལྡན་ཕོ་བྲང་པའི་གཞུང་ཟེར་ཡ་དེ། རྒྱལ་བ་སྐུ་ཕྲེང་ལྔ་པའི་གི་1642ལོ་ལ་བོད་གཞུང་དགའ་ལྡན་ཕོ་བྲང་ཞེས་བཙུགས་གནང་བ་རེད་པ། འདིའི་ལོ་གཉིས་ཀྱི་རྗེས་ལ་ཨ་ནི་རྒྱ་ནག་གི་མིང་འདི་ག་འདི་ཆིང་གི་སྟོབས་ལོག་བརྒྱབ་པ་རེད། ཆིང་ཟེར་མཁན་དེ་སུ་རེད་ཟེར་ན་མན་ཇུ་ཟེར་ཡ་དེ་རེད། རྒྱ་ནག་མི་རིགས་ཁོ་རང་ཚོས་བལྟས་པ་ཡིན་ན། རྒྱ་མི་རིགས་ཁོ་རང་ཚོར་སྐད་ཆ་དྲིས་པ་ཡིན་ན་མན་ཇུ་དེ་ག་དེ་རྒྱ་མི་རིགས་བརྩི་གི་མ་རེད། ཁྱེད་རང་ཚོ་གློག་བརྙན་དེ་ནས་ལྟ་གི་ཡོད་པ། ཀུང་ཧྥུ་པིག་ཅར་དེ་ནས་ལྟ་གི་ཡོད་པ། རྒྱ་མིའི་དེ་ཚོ་ལྟ་བའི་སྐབས་དེ། ཕྱིས་སུ་གི་ལོ་རྒྱུས་དང་འབྲེལ་བ་ཡོད་མཁན་ཚོའི་ནང་ལོགས་ལ་ཁོ་ཚོའི་གི་ག་དུས་ཡིན་ནའི་ག་རེ་ཟེར་དགོས་རེད། ད་མི་བཟང་ང་འཁྲབ་མཁན་དེ་རྒྱ་མི་བྱས། ཁ་གཏད་ཀྱི་དགྲ་བོ་བྱས་དེ་མང་ཆེ་བ་ཅིག་མན་ཇུ་རེད། ག་ས་མན་ཇུ་དབང་སྒྱུར་བྱས་པའི་རྒྱུ་མཚན་ལ་བརྟེན་ནས་རེད་བ། ད་འདི་1911བར་དུ་ཟིན་པ་རེད་བ། མན་ཇུ་གི་1644ནས་ཕྱིན་ནས་1911བར་དུ་ཟིན་པ་རེད། ཆིང་ཌའི་ནེ་སི་ཊི། ཡིན་ནའི་འདིའི་བར་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། དགའ་ལྡན་ཕོ་བྲང་པའི་གཞུང་རྒྱལ་བ་སྐུ་ཕྲེང་ལྔ་པའི་གི་1642ལ་ལོ་གཉིས་སྔོན་ལ་ཟིན་ཚར་འདུག་ག། དེ་ཚོའི་ཐོག་ནས་ང་ཚོ་ལོ་རྒྱུས་ཀྱི་ཁུངས་སྐྱེལ་མང་པོ་ཡོད་རེད། བྱས་ཙང་ལོ་རྒྱུས་ཀྱི་གནས་བབ་དེ་ཏོག་ཙམ་ཤེས་པ་བྱས། བོད་འདི་བོད་ཀྱི་ས་ཆ་རྒྱ་ཆེན་པོ་འདི་འཛམ་བུ་གླིང་གི་མི་འབོར་ཆེ་ཤོས་གཉིས་ཀྱི་བར་ལ་ལྷག་ཡོད་པ། རྒྱ་ནག་དང་རྒྱ་གར་གཉིས་ཀྱི་བར་ལ་ལྷག་ཡོད་པ། བོད་ཀྱི་དཀའ་རྙོག་འདི་དབུ་མའི་ལམ་དང་འཚེ་བ་མེད་པ་གཉིས་ཕན། ཨ་ནི་ཅིག་ཕུགས་རྒྱང་རིང་པོའི་གི་དཀའ་ངལ་ཅིག་ག་རེ་ཟེར། དཀའ་ངལ་སེལ་ཐུབ་པ་བྱུང་བ་ཡིན་ན། འཚེ་བ་མེད་པའི་ཐོག་ནས་དཀའ་ངལ་སེལ་ཐུབ་པ་བྱུང་བ་ཡིན་ན། འཛམ་བུ་གླིང་ལ་ཡང་མིག་ལྟོས་ཆགས་ས་ཅིག་ཆགས་ཀྱི་རེད་ལ། རྒྱ་གར་དང་ལྷོ་ཨེ་ཤི་ཡ་ནང་ལོགས་ལ། ལྷོ་ཨེ་ཤི་ཡ་དང་ལྷོ་ཤར་ཨེ་ཤི་ཡ་ནང་ལོགས་ལ་ཞི་བདེ་མང་པོ་བསྐྲུན་ཐུབ་ཡག་གི་རེ་བ་ཡོད་རེད། ད་ད་ལྟ་འདྲ་པོ་ཕྱིན་པ་ཡིན་ན་བོད་ནས་ཚུར་རྒྱ་གར་ལ་མི་ཡོང་མཁན་ཁག་པོ་ཞེ་པོ་ཆགས་འདུག་ཨ། ཐོངས་མཆན་རང་ཞུས་ནས་ཡོང་མཁན། ང་ཚོ་རྒྱ་གར་ནང་ཡོང་མཁན་བོད་ལ་ཕར་འགྲོ་ཡ་ཁག་པོ་ཆགས་ཀྱི་འདུག་ཨ། རྒྱ་གར་དང་བོད་ཀྱི་བར་ལ་ཡ་ཀི་ལོ་མི་ཊར་3600ལྷག་ཙམ་གྱི་ས་མཚམས་ཡོད་རེད། ཡིན་ནའི་འཛམ་བུ་གླིང་ནང་ལོགས་ལ་ཡ་ས་མཚམས་འདིའི་བར་ལ་ཡ་མི་དང་མིའི་འབྲེལ་བ་བྱེད་ཡ་དེ་ཉུང་ཤོས་གྲངས་ཀ་ནང་ཆགས་བསྡད་འདུག་ཨ། དེ་ཡིན་དུས་ཙམ་པ་བོད་ཀྱི་ས་ཆའི་གནས་བབ་ཀྱི་ཐོག་ནས་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན། རྒྱ་ནག་ཙམ་དུ་མ་ཡིན་པ། ལྷོ་ཨེ་ཤི་ཡ་དང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ནང་ལོགས་ལ་ང་ཚོ་ཞི་བདེ་དང་བདེ་འཇགས་བསྐྲུན་ཐུབ་ཡ་གི་ས་བོན་འདི་ཡོད་པ་བཟོ་འདྲ་ཅིག་རེད། རེད་བ། འདི་གཅིག་ཤེས་ཀྱི་ཡོད་རེད། གཉིས་པ་འདི་བོད་པའི་རིག་གཞུང་སྐོར་དེ། ད་ང་རང་ཚང་མ་ལོ་ཧ་གོ་བ་རེད། དཔེར་ན་བོད་པའི་གི་ཡིག་གཟུགས་འདི། ཡི་གེ་འདི་ད་རྒྱ་གར་ནས་ཚུར་ཡོང་ཡིན་པ་འདི་ང་ཚང་མ་ལོ་ཤེས་ཀྱི་ཡོད་རེད་བ། ཡིན་ནའི་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་གིས་ང་ཚོ་བོད་སྐོར་ཞེ་དྲག་མ་ཤེས་མཁན་ཚོས། ཨ་ནི་བོད་པའི་གི་སྐད་ཡིག་འདི་རྒྱ་ནག་ནས་ཡོང་མེད་འགྲོ་བསམ་ཡ་དང་། རྒྱ་ནག་སྐད་ཡིག་གི་ཆ་ཤས་ཤིག་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲའི་དྲན་བསྡད་མཁན་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་འདི་གནས་ཚུལ་ཆུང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 ་ཡིན་པ་ཡིན་ནའི་གཞན་པ་ལ་ཕར་ངོ་སྤྲོད་བྱེད་ཐུབ་པ་ཡིན་ན། བོད་པའི་སྐད་ཡིག་འདི་རྒྱ་གར་ནས་ཡོང་བ་ཡིན་པ། ནང་ཆོས་དེ་ཡང་རྒྱ་གར་རང་ནས་ཡོང་བ་ཡིན་པ། རེད་བ། དེ་ཚོ་ཕྲན་ཁ་དེ་ཆུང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 ་ཚོ་བཤད་ནས། དཔེར་ན་རྒྱ་གར་མི། རྒྱ་གར་ཡུལ་མི་དེ་ག་དེ་ལ་ང་ཚོ་སྐད་ཆ་བཤད་འགྲོ་བའི་སྐབས་དེ། དཔེར་ན་ཁ་སང་ང་ཨོ་སི་ཀྲོ་ལི་ཡ་ཕྱིན་པའི་སྐབས་དེ་མེལ་བོན་ནས་Australia Tibet Council ཟེར་ཞིག་འདུག་དེ་ལ་ཡང་བོད་དང་རྒྱ་གར་གྱི་འབྲེལ་བ་སྐོར་དེ་སྐད་བཤད་རོགས་བྱེད་ཟེར་ལབ་པ་རེད། འདི་ཚོགས་འདུ་གཙོ་སྐྱོང་གནང་མཁན་དེ་གིས་དུས་རབས་བདུན་པ་ནས་འགོ་བཙུགས་པ་རེད། ངས་ལོ་900སྔོན་ལ་ཕྱིན་བྱས། བོད་དང་རྒྱ་གར་གྱི་འབྲེལ་བ་དེ་གཉའ་ཁྲི་བཙན་པོའི་སྐབས་ནས་ཡོད་བསྡད་པ་ཅིག་འདུག་བཤད་ཡོང་དུས། ཨ་ནི་རྒྱ་གར་མི་གིས་བོད་ཀྱི་ལོ་རྒྱུས་ཉན་ཡོང་དུས་ཙམ་པ་རང་བཞིན་གྱིས་སེམས་ཐག་ཉེ་རུ་འགྲོ་གི་འདུག་བ། ཨོ་ང་ཚོ་བོད་ཁྱོན་ཤེས་ཀྱི་མེད་ཟེར། པྲོ་ཕེ་སར་ཡིན་ཟེར་མཁན་དེ་ཚོ་གིས་དེ་ཚོའི་ལོ་རྒྱུས་ཀྱི་གནས་བབ་ཤེས་ཀྱི་མེད་ཟེར་མཁན་དེ་འདྲ་མང་པོ་འདུག་དེ་ཡིན་དུས་ཙམ་པ་དེ་གནས་ཚུལ་ཆུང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 ་ཚོ་ཡིན་པ་ཡིན་ནའི་ང་ཚོས་ལབ་ཐུབ་པ་འདྲ་བོ་བྱེད་པ་ཡིན་ན་ཕན་ཐོགས་ཆེན་པོ་འདུག་ད་རྒྱལ་བ་རིན་པོ་ཆེ་གིས་དེང་སང་ད་ལྟ་བཀའ་གནང་ཡ་ནང་ལོགས་ལ་ང་ཚོའི་བོད་པའི་གི་ད་རྒྱུ་ནོར་ཡོད་ན་མེད་ནའི་བོད་པའི་གི་རིག་གཞུང་དེ་རེད། དེ་ཡང་ནང་ཆོས་ལ་བརྟེན་པའི་རིག་གཞུང་དེ་རེད། ད་འདི་ནང་བྱམས་སྙིང་རྗེ་དང་དེ་ཚང་མ་ལོ་གསུང་གི་ཡོད་རེད་བ། དེ་ཡིན་དུས་བོད་པའི་གི་རིག་གཞུང་འདི་བོད་ཙམ་དུ་མ་ཡིན་པའི་གི་རྒྱ་གར་གི་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལོ་ལ་ཡང་བོད་པའི་རིག་གཞུང་ཁྱབ་བསྡད་འདུག་བ། འབྲེལ་བ་ཆགས་བསྡད་འདུག་བ། སོག་པོ་ནང་ལོགས་ལ་ཡང་བོད་པའི་རིག་གཞུང་ཁྱབ་བསྡད་ཡོད་རེད་བ། བོད་པའི་ནང་ཆོས་ཁྱབ་བསྡད་ཡོད་རེད། ཨུ་རུ་སུ་གི་མངའ་སྡེ་ ཀལ་མི་ཀི་ཡ་དང་བུ་རི་ཡ་དང་ཏུ་བ་ཟེར་ཡ་དེ་ག་ཚང་མ་ལོ་བོད་བརྒྱུད་ནང་བསྟན་གྱི་རྗེས་སུ་འབྲང་མཁན་ཆགས་བསྡད་ཡོད་རེད་པ། ད་དེང་སང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་བསྟན་བདག་བླ་ཆེན་རྣམ་པ་ཚོ་རེད། ཨ་ནི་ཅིག་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚོའི་གི་ད་མཛད་པ་འཕྲིན་ལས་འཛམ་བུ་གླིང་ཡོངས་ལ་ཡང་ཁྱབ་བྱས། ཨ་ནི་ཅིག་ནང་པའི་གི་ཆོས་ཚོགས་ད་ཕལ་ཆེར་500་600་ཙམ་དེ་འདྲ་སྐད་བཤད་ཀྱི་ཡོད་རེད། ནུབ་ཕྱོགས་དང་ལྷོ་ཤར་ཨེ་ཤི་ཡ་དང་ཚང་མ་བསྡོམས་པ་ཡིན་ན། ཁ་སང་ང་ཉེ་ཆར་ནིའུ་ཛི་ལན་ཕྱིན་པའི་སྐབས་དེ། ནིའུ་ཛི་ལན་ལུང་པ་ཆུང་ཆུང་རེད། མི་ས་ཡ་5་ཙམ་མ་གཏོགས་ཡོད་མ་རེད། ཡིན་ནའི་བོད་བརྒྱུད་ནང་བསྟན་གྱི་དགོན་པ་12་རེ་ཅིག་འདུག་བ། ལུང་པ་ཆུང་ཆུང་ནང་། དེ་ལས་དུས་ཙམ་པ་མི་མང་གིས་དོ་སྣང་ཅིག་བྱེད་ཀྱི་མེད་ན་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་བཙུགས་ཐུབ་ཡ་ཡོད་མ་རེད། བཙུགས་པ་ཡིན་ནའི་གནས་ཀྱི་མ་རེད་པ། ཡིན་ནའི་འདི་ལ་ཡང་རིན་ཐང་ཅིག་མཐོང་བྱས། ཨ་ནི་འཛམ་བུ་གླིང་མིའི་གི་ད་རྒྱལ་བ་རིན་པོ་ཆེ་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་དང་བསྟན་འཛིན་སྐྱེས་བུ་དམ་པ་དེ་ཚོས་ཆོས་གསུངས་བཞག་པ་དེ་གའི་དེ་རྗེས་སུ་འབྲང་བྱས། ཨ་ནི་ད་ཤུགས་ཆེན་པོ་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་བོད་པའི་གི་ནང་ཆོས་དེ་ཡང་འཚེ་བ་མེད་པ་ལ་བརྟེན་ཡ་བྱེད་དུས་ཙམ་པ་དེང་སང་འཛམ་བུ་གླིང་ནང་ག་བ་གནས་ཚུལ་བལྟས་པ་ཡིན་ནའི། དམག་དང་འཁྲུག་པ་དང་དེ་འདྲའི་རྐྱང་རྐྱང་ཅིག་རེད་འདུག་བ། ད་དེ་འདྲའི་གི་དུས་ཚོད་ལ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཆོས། ད་དེང་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་བུ་གླིང་ཡོངས་ལ་ཡང་ཁྱབ་པ་གནང་བྱས། དེའི་གི་ཕན་ཡོན་དེ་གའི་དེ་ཤེས་མཁན་མང་པོ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་གི་རྗེས་འབྲང་ཆགས་བྱས། རེད་བ། དེ་འདྲའི་བྱས་དང་པོ་བོད་པའི་གི་ནང་ཆོས་དང་དེ་ཚོ་ལ་དོ་སྣང་སླེབས། ཨ་ནི་རིམ་པས་རིམ་པས་ཨ་ནི་བོད་པའི་ཆབ་སྲིད་དང་དེ་འདྲའི་དོ་སྣང་སླེབས་བྱས། ཨ་ནི་བོད་པ་ལ་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་ཡ་ལྟ་བུ་དེ་ད་ལྟ་བར་དུ་འདུག་བྱས་ནས་ཕྱིན་བསྡད་པ་རེད། དེ་ཡིན་དུས་ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ་ཨ་ནི་ཅིག་དྲག་སྤྱོད་དྲག་རྩུབ་ད་སྣ་ཚོགས་ཅིག་དམག་སྣ་ཚོགས་ཅིག་ཡོད་བསྡད་པའི་དུས་ཚོད་དེ་ལ་ཡ་ཨ་ནི། ད་ལྟ་རྒྱལ་བ་རིན་པོ་ཆེ་གིས་སྟོན་བཞག་པའི་དབུ་མའི་ལམ་ཟེར་ཡ་དེ་ཚོ་གི་རིན་ཐང་དེ་ཚོ་ཧ་གོ་བ་བྱས་བྱས་རེད་བ། བྱུང་བ་འདྲ་བོ་བྱས་ན་འཛམ་བུ་གླིང་ཁྱོན་ཡོངས་ལ་ཕན་ཡ་ཅིག་རེད་འདུག་བ། ང་ཚོ་བོད་པ་རྩ་ནས་སྦྱང་ཡ་ཡོང་རྒྱུ་ཞིག་རེད་འདུག་བ། ད་གསུམ་པ་དེ་བོད་ཀྱི་ཁོར་ཡུག་དེ། བོད་ཀྱི་ཁོར་ཡུག་དེ་བོད་ཙམ་མ་ཡིན་པ། རེད་བ། བོད་ཙམ་མ་ཡིན་པའི་གི་ད་དེའི་ཁྱིམ་མཚེས་རྒྱལ་ཁབ་དང་རྒྱ་ཆེ་ས་ནས་བཤད་པ་ཡིན་ན་འཛམ་བུ་གླིང་གོ་ལ་དེ་ལ་ཡ་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ང་རང་ཚོས་ཀྱི་བོད་པ་ཚོས་ཀྱི་བོད་ལ་འགྲེལ་བཤད་བརྒྱབ་པའི་སྐབས་ལ་ཨ་ནི་ང་ཚོ་ཞལ་འདོན་ནང་ལ་སྐྱོར་གྱི་ཡོད་པ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར་ཟེར་ནས་སྐྱོར་གྱི་ཡོད་རེད་བ། དེ་ལས་དུས་ཙམ་པ་བོད་ཟེར་དུས་ཙམ་པ་གངས་རི་ར་བས་བསྐོར་བསྡད་པ་ཡིན་པ་ཅིག་ད་གངས་རི་ར་བས་ག་འདྲས་བསྐོར་རེད་ཟེར་ན་མི་གཞན་པ་ཅིག་སྐད་ཆ་ནས་ཡང་འགྲེལ་བཤད་བརྒྱབ་ཤེས་དགོས་རེད་བ། དཔེར་ན་བོད་ལྷོ་གི་ངོས་ལ་ཧི་མ་ལ་ཡ་ཡོད། ད་ད་ལྟ་འདི་ནས་བལྟས་པ་ཡིན་ན། རེད་བ། བོད་ལྷོ་གི་ངོས་ལ་ཡིན་ན་ཧི་མ་ལ་ཡ། དེ་ནས་བོད་ཀྱི་ནུབ་ངོས་ལ་ཡིན་ན་ཀུན་ལུན། རེད་བ། ཀ་ར་ཀོ་རམ་བྱས། དེ་ནས་ཀ་ར་ཀོ་རམ་བྱས། དེ་ནས་བོད་བྱང་ངོས་ལ་ཡིན་ན་ཀུན་ལུན་བྱས། ད་ཤར་གྱི་ངོས་ནས་མར་བོད་ནས་མར་རི་མང་པོ་ཅིག་རི་དང་སྒང་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། འོ་འདུག་བྱས་བྱས་བོད་ཟེར་དུས་ཙམ་པ་ལ་ཡ་གངས་རི་ར་བས་བསྐོར་བའི་ཞིང་ཁམས་ལབ་ནས། Heavenly abode, the land surrounded by snow mountain ranges. ངས་དེ་ལབ་བསྡད་ཀྱི་ཡོད། དེ་འདྲ་རེད། ད་དེ་ནས་ནུབ་ཕྱོགས་མིའི་བོད་ནང་ལ་ཡ་ད་དུས་རབས་13་14་དེ་འདྲ་བཤད་མཁན་ད་ཡོད་རེད། ཡིན་ནའི་ད་དེ་ཚོ་ཁུངས་ལྡན་པོ་ཞེ་པོ་ཞེ་པོ་ཡོད་མ་རེད། དེ་ཡིན་ནའི་དུས་རབས་15་གི་16་གི་མཇུག་དེ་བ་ལ་ད་ཡོ་རོབ་ཀྱི་མི་དེ་རེད། ད་ང་ཚོའི་གཡས་གཡོན་ཚོ་ད་ཡོང་བསྡད་ཀྱི་རེད་བ། ཡིན་ནའི་ཡོ་རོབ་མི་བོད་ནང་ལ་ཡ་ཕལ་ཆེར་དང་པོ་རུ་མེད་འགྲོ་བསམ་བསམ་འདྲ་ཞིག་འདུག་རྒྱ་ནག་ནས་ཚུར་ཡོང་བྱས་རྗེས་སོར་དེ་ག་ཡོང་ནས་འོ་འདུག་བྱས་ནས། ཁ་སང་ད་ངས་དེ་སྐད་ཆ་ཡང་རིང་དྲགས་མེད་འགྲོ། འདུག་བྱས་ནས་གང་ལྟར་བོད་ཀྱི་ནང་ལོགས་ནས་ཡོང་བསྡད་པའི་ཆུ་དེ་ག་དེ། དཔེར་ན་ཨིན་ཌས་འདྲ་བོ་ཆ་བཞག་གི་ཡིན་ན་རྒྱ་གར་ནས་མར་ཕྱིན་ནས་པ་ཀི་སི་ཐན་ནང་འགྲོ་གི་འདུག་བ། ཨ་ནི་ཨིན་ཌས་དེ་ Indus Valley Civilization ཆགས་ས་དེ་རེད་བ། So cradle of Indus Valley Civilization. འདིའི་ཆུ་དེ་ག་ནས་ཡོང་གི་ཡོད་ཟེར་ན་བོད་ནས་ཡོང་གི་ཡོད་རེད་བ། རྒྱ་ནག་ནང་ལོགས་ལ་ཡང་རྒྱུག་ཆུ་ཆེ་ཤོས་གཉིས་དེ་རེད་བ། ཡར་ཀླུང་དང་ཡང་ཙི་ཟེར་ཡ་དེ་ཡིན་རེད་བ། ད་ཡར་ཀླུང་དང་ཡང་ཙི་གཉིས་མེད་པ་ཡིན་ན་རྒྱ་ནག་གནས་ཐུབ་མ་རེད། ཟ་ཡ་འཐུང་ཡ་ཁོ་རང་རག་གི་མ་རེད་རྒྱ་མི་རིགས་ལ། རེད་བ། དེ་ཡིན་དུས་དཔེར་ན་ཡར་ཀླུང་རི་བོ་འདྲ་བོ་ཕྱིན་པ་ཡིན་ན་ཡར་ཀླུང་དེ་ Chinese Civilization ཆགས་ས་དེ་རེད་བ། ཡར་ཀླུང་རི་བོ་དེ་ Cradle of Chinese Civilization། བྱས་ཙང་བོད་ནས་མར་འགྲོ་སའི་ཆུ་དེ་ཚོ་དཔེར་ན། རྒྱ་ནག་དང་པ་ཀི་སི་ཐན་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ནའི་དེ་ཚོའི་གི་དཔལ་ཡོན་ཆགས་སའི་གི་བསྟི་གནས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་མར་རྒྱ་གར་ནང་ལོགས་ཆུ་ཆ་བཞག་གི་ཡིན་ན་བྲཧ་མ་པུ་ཏྲ་ཡོང་གི་འདུག་བ། བལ་ཡུལ་ནང་ལོགས་ལ་ཆུ་འགྲོ་གི་ཡོད་རེད་བ། ད་གཙང་པོ་འདྲ་བོ་བྱས་ན་ཟླ་ཉིན་ལོ་མཇུག་རེད་ག་དུས་རེད། ད་ལོ་ལོ་འགོ་རེ་ཅིག་ང་ཨ་རུ་ན་ཅལ་ཕྱིན་པ་ཡིན། ཕ་གིའི་ཨ་རུ་ན་ཅལ་གཞུང་གི་མི་ང་ཚོ་ད་ཁོ་རང་ཚོ་མངའ་སྡེ་གཞུང་གི་སྐུ་མགྲོན་རང་བྱས་ནས། ཨ་རུ་ན་ཅལ་གཞུང་གི་མངའ་སྡེ་གཞུང་གི་སྐུ་མགྲོན་དང་པོ་དེ་སུས་བྱས་ཡོད་རེད་ཟེར་ན་ཨ་མ་རྗེ་བཙུན་སྒྲོལ་མ་ལགས་གནང་ཡོད། སྔོན་མ་ཨ་མ་ལགས་ཕ་གིར་ཕེབས་པའི་སྐབས་དེ་ཨ་རུ་ན་ཅལ་གཞུང་གི་མངའ་སྡེ་གི་ཨ་ནི་ཅིག་སྐུ་མགྲོན་ངོ་ཐོག་ནས་འདུག་བྱས་བྱས་ཨ་ནི་རིམ་པས་ང་ཚོ་གཞན་པ་འདུག་བྱུང་བ་རེད། དེ་ཡིན་དུས་ཁ་སང་ང་འགྲོ་དུས་ཁོ་ཚོས་ཧེ་ལི་ཀོབ་ཊར་འདི་བཏང་རོགས་བྱས་བྱས་ང་ཚོ་ཕར་ཚུར་འགྲོ་སྟབས་བདེ་པོ་བྱུང་སོང་། ཧེ་ལི་ཀོབ་ཊར་ནང་འགྲོ་དུས་ཀྲུ་ཀྲིང་མེའོ་ནས་ཡར་ཀྲུ་ཀྲིང་ལ་ཡར་འགྲོ་བའི་སྐབས་དེ་ཧེ་ལི་ཀོབ་ཊར་ལམ་ཁ་གང་ཚང་གཙང་ཆུ་མར་ཡོང་ས་དང་བླངས་ལ་འཁེལ་གྱི་འདུག་འདུག་སེ་གཙང་ཆུ་རང་སྒང་འགྲོ་གི་འདུག་ཆུ་གང་ཚང་བཙོག་པོ་རེད། གཙང་པོ་ང་ཚོ་བོད་ནས་ཡོང་མཁན་གཙང་པོ་ཆུ་དེ། ཇག་མདོག་རེད་ཤག་ད་གཡས་གཡོན་གྱི་ཆུ་ཆུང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 ་ཚོ་ཊི་རི་བུ་ཊ་རིས་ལབ་ཀྱི་རེད་པ། ཆུང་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 འདི་ག་གཙང་ཐག་ཆོད་བྱས་བྱས། དེ་སྐད་ཆ་དྲིས་པའི་སྐབས་དེ་འདི་ཁ་ས་ཁ་ཉིན་སྐད་ཆ་གཅིག་པོ་མ་རེད། 2018་ནས་ཕྱིན་འདི་རེད་འགྲོ་བསྡད་ཡོད་རེད་ལབ་ཀྱི་འདུག་བ། དེ་བྱེད་དུས་ཙམ་པ་བོད་ནང་ལོགས་ལ་ཡ་ད་ལྟ་གཙང་པོ་ནུབ་ནས་ཕྱིན་ཤར་ལ་ཚུར་ཡོང་ཨ་ནི་དེ་ནས་ལྷོ་ལ་མར་འགྲོ་ཟེར་དེ་ལ་ཨིན་ཇིའི་ནང་ལ་Great Bend ཟེར་ཟེར་དེ་རེད། དེ་ལ་ཡ་ད་ཆུ་མཛོད་ཆེན་པོ་ཞེ་པོ་ཅིག་རྒྱབ་ཀྱི་ཡོད་རེད་ཟེར་ནས་རྒྱ་ནག་གིས། དེ་གསང་བ་བྱས་བྱས་ག་ད་འཛམ་བུ་གླིང་ནང་ཡོངས་གྲགས་འདུག་ཟེར་ལབ་བསྡད་ཀྱི་ཡོད་རེད། ཆུ་མཛོད་ཆེན་པོ་དེ་ཡང་ད་ལྟ་འཛམ་བུ་གླིང་ནང་ཆུ་མཛོད་ཆེ་ཤོས་དེ་ག་གི་རེད་ཟེར་ན་Three Gorges Dam ཟེར་དེ་རེད། Three Gorges Dam དེ་རྒྱ་ནག་ལ་ཡོད་རེད་པ། ད་Three Gorges Dam གི་ལྡབ་ཆེ་བ་རྒྱབ་ཀྱི་རེད་ཟེར་བ་རེད་པ། དེ་ལབ་དུས་ཙམ་པ་ད་ཆུ་ག་ཚོད་བཀག་དགོས་རེད། འདིའི་འོག་ལ་རྩི་ཤིང་དང་ཨ་ནི་སེམས་ཅན་དེ་ཚོ་ཐད་ཀ་ལ་ཡ་གནོད་སྐྱོན་ག་ཚོད་འགྲོ་གི་རེད། ད་ཧི་མ་ལ་ཡ་འདི་ཨེ་ཤི་ཡ་གི་པི་ལེཊ་དང་གོན་ཌ་ཝ་ན་པི་ལེཊ་གཉིས་འདུག་ཕྱིན་ཡོང་ནས་ད་རི་ཆགས་པ་རེད་ཟེར་གྱི་ཡོད་རེད་པ། དེང་སང་ཡིན་ན་ཚན་རིག་པ་ཚོས་ཀྱིས་ཧི་མ་ལ་ཡ་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད་ཟེར་གྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ས་ཆ་དེ་གའི་ཚང་མ་ལ་ས་ཡོམ་རྒྱག་ས་ས་ཆ་ཆགས་བསྡད་ཡོད་རེད། ད་གལ་སྲིད་ཆུ་འདི་འདྲ་ཅིག་ཆུ་མཛོད་ཆེན་པོ་འདི་འདྲ་ཅིག་བརྒྱབ་ནས་རེད་པ། མ་འོངས་པ་དེ་ལ་ས་ཡོམ་ཅིག་བརྒྱབ་བྱས་ཆུ་མཛོད་དེ་འཐོར་བ་ཡིན་ན་ད་ག་རེ་བྱེད་ཀྱི་རེད། ད་ཨ་རུ་ན་ཅལ་མི་ག་ཚོད་ཤི་གི་རེད། ཨ་སམ་གི་མི་ག་ཚོད་ཤི་གི་རེད། བང་ལ་དེ་ཤི་ལ་ཆུ་དེད་འགྲོ་གི་རེད་ད། དེ་འདྲའི་གི་སྐྱོན་ཆ་ཆེན་པོ་ཡོང་ཡ་གི་ལས་གཞི་དེ་འདྲས་རྒྱ་ནག་སྤེལ་གི་ཡོད་རེད། ཁྱིམ་མཚེས་རྒྱལ་ཁབ་སུ་གཅིག་ལ་ཡ་ཆུ་ག་ཚོད་ཡོད་མེད་དང་ཨིན་ཇི་སྐད་ནང་ལ་ཡ་hydrological data ལབ་གི་རེད་པ། ཆུ་ག་ཚོད་ཡོད་དང་མེད། གང་ལྟར་བོད་ཀྱི་ཆུ་དེ་ཁོ་ཚོས་ང་ཚོའི་ཆུ་ཀ་ལ་ནང་བཞིན་ཊེབ་ནང་བཞིན་བྱས་ནས་བོད་ལ་ཆུ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་མར་གློད་བཞག་ཨ་མི་གི་འོག་དེ་ཆུ་ལོག་རྒྱག་གི་ཡོད་རེད། བོད་ཆུ་ཉུང་དྲགས་འདུག་ན་ཚང་མ་ཡང་བཀག་ཨ་ནི་འོག་ལ་ཡ་ཐན་པ་ཐེབས་ཀྱི་ཡོད་རེད་ད། བྱས་ཙང་ང་ཚོ་འཛམ་བུ་གླིང་འགྲེལ་བཤད་རྒྱག་གར་འགྲོ་བའི་སྐབས་མཚམས་མཚམས་ལབ་ཀྱི་ཡོད། ད་ལྟ་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་རེད། མ་འོངས་པ་བོད་ཀྱི་ཁོར་ཡུག་ལ་དོ་སྣང་ཡག་པོ་མ་བྱས་པ་ཡིན་ན་ཨ་ནི་ཁོར་ཡུག་གི་སྐྱབས་བཅོལ་བ་མང་པོ་ཡོང་གི་རེད་ད། ད་དེ་ནས་འབར་མ་ལ་མར་འགྲོ་ཡ་དེ་ཨི་ར་ཝ་ཏི་དང་སལ་བིན་འགྲོ་གི་འདུག་ཨ། དེ་ནང་བཞིན་ཕྱིན་ནི་མེ་ཀོང་། ད་མེ་ཀོང་འདི་འབར་མ་ནང་ལ་འགྲོ་གི་ཡོད་རེད། ཐའི་ལེན་ནང་ལ་འགྲོ་གི་ཡོད་རེད། ལ་ཨོ་སི་འགྲོ་གི་ཡོད་རེད། ཁམ་བོ་ཌི་ཡ་འགྲོ་གི་ཡོད་རེད། ཝེ་ཏི་ནམ་འགྲོ་གི་ཡོད་རེད། དེ་བྱེད་དུས་ལྷོ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་ལྔ་ནང་ལོགས་ལ་བོད་ཀྱི་ཆུ་འགྲོ་གི་ཡོད་རེད། ལྷོ་ཨེ་ཤི་ཡ་ནང་རྒྱལ་ཁབ་བཞི་ནང་འགྲོ་གི་ཡོད་རེད། རྒྱ་ནག་ནང་འགྲོ་གི་ཡོད་རེད། རྒྱལ་ཁབ་10་ནང་ལོགས་ལ་བོད་ཀྱི་ཆུ་འགྲོ་གི་ཡོད་རེད། དེ་བྱས་ནི་ད་ཨེ་ཤི་ཡ་ནང་ལོགས་ལ་ཡ་དེང་སང་འདི་ལབ་ཀྱི་འདུག་ག་རེ་ཟེར་རེད། བོད་འདི་ད་ཨེ་ཤི་ཡ་གི་ཆུ་མཛོད་བཟོ་འདྲ་ཅིག་བརྩི་གི་འདུག་བ། དེའི་སྔོན་ལ་ཡ་ནུབ་ཕྱོགས་མི་ཚོ་གིས་བོད་ལ་ཡ་བོད་མཐོ་སྒང་ཟེར་ད་བོད་འདི་འཛམ་བུ་གླིང་གི་མཐོ་ཤོས་ས་མཐོ་ཤོས་ཆགས་ཀྱི་ཡོད་པའི་སོང་ཙང་དེ་བྱས་ནི་Roof of the World ཟེར་ནི་ཕྱི་རྒྱལ་མི་ཚོས་ལབ་བསྡད་པ་རེད་བ། རེད། ངས་ཇ་པན་འགྲོ་དུས་ཙམ་པ་ཇ་པན་ཕྲུ་གུ་ཚོས་སྐད་ཆ་དྲིས་བྱས། ཁྱེད་རང་ཚོའི་གི་ལུང་པའི་ནང་ལ་རི་མཐོ་ཤོས་དེ་ག་གི་རེད་ཟེར་ནས་སྐད་ཆ་དྲིས་པ་ཡིན། ཡང་ཁོང་ཚོས་Mount Fuji རེད་ཟེར་གྱི་འདུག་ཨ། ད་Mount Fuji ཨ་ནི་མི་ཊར་ག་ཚོད་ཡོད་རེད་ཟེར། མི་ཊར་3700་800ཟེར་ཟེར་གྱི་ཡོད་རེད། མི་ཊར་3700་800ཟེར་ཙམ་པ་ཕིཊ་ནང་ལ་བསྒྱུར་བ་ཡིན་ན་ཨ་ནི་ཕིཊ་12000ཆགས་ཀྱི་ཡོད་རེད། ད་ང་ཚོ་ལྷ་ས་གི་མཐོ་ལོས་དེ་ཕིཊ་12000ཙམ་རེད། དེ་ཡིན་ཙང་བོད་ཆ་སྙོམས་ཀྱི་བྱས་པ་ཡིན་ན་ཕིཊ་12000རེད། ངས་ཁོ་ཚོ་སྔས་སྐོར་ནས་ལབ་གི་ཡོད། ཁྱེད་རང་ཚོ་གི་རི་མཐོ་ཤོས་དེ་Mount Fuji དེ་ནང་བཞིན་ནིའུ་ཛི་ལན་གི་Mount Cook དེ་ཚོ་ཚང་མ་ལོ་ང་ཚོའི་བོད་ཀྱི་base camp རེད་ལབ་གི་ཡོད། Base camp གཞི་ནས་དེ་ནས་ཡང་འཛེག་དགོས་ཡ་བཟོ་འདྲ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་བོད་ཀྱི་ས་མཐོ་ལོས་ག་ག་ཟེར་མེད་དེ་ཚོ་འགྲེལ་བཤད་རྒྱབ་པའི་སྐབས་དུ་བ་ལ་དེ་འདྲའི་དེ་འདྲའི་དཔེ་འདྲ་བོ་སྦྱར་བྱས་བྱེད་ཐུབ་པ་ཡིན་ན་སེམས་ནང་ལ་ངེས་པ་ཡོང་གི་འདུག་དེ་ཡིན་དུས་ཁོར་ཡུག་གི་འདི་གནད་འགག་ཆེན་པོ་ཞེ་པོ་ཅིག་བོད་ཀྱི་ཆུ་འགྲོ་ས་དེ་གའི་དེ་མང་ཆེ་བ་ཅིག་འཛམ་བུ་གླིང་ནང་མི་འབོར་ཆེ་ཤོས་གྲས་ཀ་མཁས་པ་ཁ་ཤས་ཅིག་གིས་མི་དུང་ཕྱུར་18་ཀྱི་འཚོ་བ་བོད་ནས་ཡོང་བཞག་པའི་ཆུ་དེ་ལ་ཐད་ཀར་རམ་བརྒྱུད་ནས་འབྲེལ་བ་ཆགས་བསྡད་ཀྱི་འདུག་ཟེར་ལབ་བསྡད་ཀྱི་ཡོད་རེད། 1.8 billion people have something or the other to do with rivers that originate from Tibet. དེ་ཡིན་ཙང་ད་བོད་ཀྱི་མཐོ་སྒང་དེ་གལ་ཆེན་པོ་ག་ཚོད་མེད་དེ་ཤེས་ཀྱི་འདུག་ཨ། འོ་འདི་གས་ཀྱི་གནད་འགག་གསུམ་འདྲ་བོ་ཞིག་ད་གཙོ་བོ་བྱས་བྱས་ད་གཞན་པ་འགྲེལ་བཤད་རྒྱག་ཡ་མང་པོ་ཡོང་སྲིད་ཀྱི་རེད། འདུག་བྱས་བྱས་མི་ལ་ཕར་བོད་དེ་གལ་ཆེན་པོ་ག་ཚོད་མེད་ད་ཧ་གོ་ན། དཔེར་ན་ང་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ང་སྔོན་མ་འཇར་མ་ནི་ཚོགས་འདུ་ཞིག་འགྲོ་དུས་ལོ་20་རྩ་གྲངས་སྔོན་ལ་རེད། པ་ཀི་སི་ཐན་གྱི་ཚགས་པར་རྒྱག་མཁན་ཞིག་ཐུག་སོང་། སྤོ་ལགས་ག་རེ་ལབ་ཀྱི་འདུག་ཟེར་ན་བོད་ཟེར་དུས་ཙམ་པ་འབྲུག་ལས་ཆེ་བ་རེད་ཆུང་བ་རེད་ཟེར་གྱི་འདུག་འདི་ལབ་དུས་ཙམ་པ་ལ་མིའི་བསམ་བློའི་ནང་ལོགས་ལ་བོད་ཟེར་དུས་It's a small country ལབ་དུས་མི་འབོར་གྱི་ཐོག་ནས་ཆུང་ཆུང་རེད་མ་གཏོགས་ས་ཆའི་རྒྱ་ཁྱོན་གྱི་ཐོག་ནས་ཆུང་ཆུང་མ་རེད་པ། དེ་ཡིན་དུས་དེ་ཚོ་འགྲེལ་བཤད་རྒྱབ་ཐུབ་ཡ་གི་གནས་སྟངས་ཤོར་བ་ཡིན། དེ་ཚོ་གཞི་རིམ་གྱི་གནས་སྟངས་ཚོ་འདུག་ཕྱིན་ཆགས་ཀྱི་ཡོད་རེད། ད་ད་ལྟ་བོད་ནང་ལོགས་ལ་ཛ་དྲག་གི་གནས་སྟངས་ཚོ་ད་ཇེ་སྡུག་ཇེ་སྡུག་ཏུ་འགྲོ་གི་འདུག་ཉི་མ་རྟག་པར་རེ་བཞིན་གནས་ཚུལ་མང་པོ་ལྟ་གི་ཡོད། དེང་སང་རྒྱ་ནག་སྐོར་ལ་གནས་ཚུལ་མང་པོ་ཐོན་གྱི་ཡོད་རེད། རེད་བ། ཅིག་དོ་སྣང་ཡང་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ན་ནིང་ཞི་ཅིན་ཕིང་ཕ་གིར་ཕྱིན་པ་རེད། ད་ད་ལོ་ཝང་ཧུའུ་ཉིང་དང་ཧྲི་ཏའེ་ཕང་ཕ་གིར་ཕྱིན་པ་རེད། དེ་རྗེས་ལ་ཡང་ད་ལྟའི་ཅིག་ཁོ་ཚོས་ཡང་མི་རྒན་པ་ཅིག་དཔོན་པོ་མཐོ་བ་ཅིག་ཕྱིན་རྗེས་གང་ལྟར་བོད་ནང་ལ་སྔས་མ་དང་མ་འདྲ་བའི་གི་དོ་སྣང་འདྲ་བོ་ཅིག་ཆེན་པོ་ཅིག་སྤྲད་བསྡད་ཀྱི་འདུག་ཡིན་ནའི་བོད་ནང་ལོགས་གནས་སྟངས་དེ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་མ་གཏོགས་ཅིག་གི་ཡག་ཏུ་ད་ལྟ་རྩ་བ་ཉིད་ནས་འགྲོ་གི་མི་འདུག་རེད་བ། ཆབ་སྲིད་ཀྱི་ཐོག་ནས་བཤད་པ་འདྲ་བོ་བྱས་ན་ད་རང་དབང་རྩ་བ་ཉིད་ནས་ཡོད་མ་རེད་བ། ཆང་སུ་མ་ཤེས་པ་ཡོད་མ་རེད་བ། ཆབ་སྲིད་ལ་ཡང་གོ་ཡུལ་ཁོ་རང་མི་འདུག་བ། གང་ཡང་བྱས་མི་འདུག་མི་157་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་ཚར་བ་རེད། རེ་བ་རྒྱག་ཡ་དེ་ལ་ཡང་རྒྱ་ནག་གཞུང་ད་བོད་མི་མྱང་བསྡད་པ་འདི་གས་དེ་དོ་སྣང་ཅིག་བྱེད་རོགས་བྱེད་ན་བསམ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་རེ་ཐོབ་རོགས་བྱེད་ན་བསམ་བྱས། དམིགས་ཡུལ་འདི་ཟིན་བྱས་འདུག་ཕྱིན་བྱེད་ཀྱི་ཡོད་རེད་དེ། ཡིན་ནའི་རྒྱ་ནག་ངོས་ནས་ད་འགུལ་སྐྱོད་ཚད་ལྡན་ཅིག་རྒྱབ་རོགས་བྱེད་ཀྱི་མི་འདུག་བ། བོད་གཅིག་པོ་མ་རེད། ཤར་ཏུར་ཀི་སི་ཐན་ཡུ་གུར་མི་རིགས་དེ་ཚོ་སྒང་ལ་ད་སྤྱི་དང་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ཙམ་པ་ད་བོད་པ་དེ་གས་དེ་གང་ལྟར་ས་ཆ་གཅིག་ནས་གཅིག་ཕར་ཚུར་འགྲོ་དགོས་ཡོད་ནས་ཆ་ཚང་གཅིག་རྒྱ་ནག་གཞུང་གིས་སྟངས་འཛིན་བྱས་བྱས། ཨ་ནི་electronic identification ལབ་ཀྱི་འདུག་བ། དེང་སང་ཀཱར་འདྲ་པོ་དེ་སྤྲད་བཞག་པ་ཡིན་ན་ད་ཁྱེད་རང་ག་པར་འགྲོ་བ་ཡིན་ནའི་ཀཱར་ག་པར་བརྡར་བ་ཡིན་ནའི་དེ་ལ་ག་པར་ག་པར་ཕྱིན་ཡོད་མེད་ཆ་ཚང་གཅིག་རྒྱུས་ལོན་བྱེད་ཐུབ་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་geolocation ཁ་པར་སྒང་ནས་སོ་སོའི་ཁ་པར་མཉམ་དུ་འཁྱེར་འགྲོ་གི་ཡོད་དུས་ག་པར་འགྲོ་བ་ཡིན་ནའི་ཨ་ནི་མི་དེ་ག་པར་ག་པར་འགྲོ་ཡོད་མེད་ཚང་མ་རྩད་གཅོད་བྱེད་ཐུབ་ཀྱི་འདུག་ཨ། geolocation ཐོག་ནས། ད་ལོ་བཅུ་གྲངས་ཕྱིན་ནང་ལོགས་ལ་ཨ་ནི་ཁོ་ཚོའི་མིའི་རིགས་རྫས་DNA བསྡུ་གི་འདུག་ཨ། ད་DNA བསྡུ་ཡ་དེ་ཡིན་ཡང་སྤྱི་ཚོགས་བདེ་འཇགས་ལབ་ཀྱི་ཡོད་རེད། རྒྱལ་ཁབ་སྲུང་སྐྱོབ་ཟེར་ལབ་ཀྱི་ཡོད་རེད། དེ་གཉིས་གཉིས་མ་གཏོགས་རྒྱུ་མཚན་བཤད་ཡ་ཡོད་མ་རེད། ད་མིའི་རིགས་རྫས་ག་ཕྱིར་བསྡུ་དགོས་རེད། རྒྱལ་ཁབ་ཅིག་དེ་བཀའ་འཁྲོལ་མེད་པ་བྱས་བྱས། བྱས་ཙང་སང་ཉིན་ང་འདྲ་བོ་ཅིག་གིས་ཆབ་སྲིད་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན། ཁོང་ཚོ་ལ་DNAགི་ཌེ་ཊ་བེ་སི་ཆ་ཚང་ཅིག་ཡོད་པ་ཡིན་ན། ཨ་ནི་ང་དང་སྤུན་སུ་འགྲོ་གི་འདུག་ཉེ་ས་སུ་འགྲོ་གི་འདུག་ཚང་མ་ཁོང་ཚོས་རྩད་གཅོད་བྱེད་ཐུབ་ཀྱི་ཡོད་རེད། དེ་ནས་བྱས་ནས་ནི་མི་སུ་ལ་མིག་ཟིན་དགོས་འདུག་ལྟ་ཐུབ་ཀྱི་ཡོད་རེད་པ། ད་དེང་སང་མིག་རིལ་ཨའི་རི་སི་སི་ཀེན་བྱེད་ཀྱི་འདུག་དེ་ཚོའི་ཐོག་ནས་ད་འདི་གས་ཚང་མ་ལོ་མི་མང་ལ་ཕན་ཐོགས་བྱེད་ཡ་མ་ཡིན་པ། མི་མང་ལ་གཉའ་གནོན་ཞུ་ཆོག་བྱེད་ཡ། མི་མང་ལ་སྟངས་འཛིན་ག་འདྲས་བྱེད་དགོས་ཡོད་མེད་དེ་འདྲས་ཤ་སྟག་ཅིག་སྒང་ནས་བྱས་རྗེས། ད་སྔས་མ་འཇར་མ་ནི་ལ་ཡིན་ན་ཨིསི་འཇར་མ་ནི་ལ་SSཟེར་ཡ་དེ་འདྲ་ཡོད་རེད། དེ་ཚོའི་འཛིན་སྐྱོང་བྱས་པའི་སྐབས་ལ་ནང་མི་གཅིག་གིས་གཅིག་ལ་བློས་འཁེལ་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་འདི་གས་དེ་གཞི་དེ་ནང་མི་ཡིན་པ་ཡིན་ན། རེད་བ། སྤུན་ཀྱག་གིས་སྤུན་ཀྱག་སྒང་ལ་གསང་ཉུལ་བྱས་བཅུག་ཕ་མ་གིས་སྤུ་གུ་སྒང་ལ་གསང་ཉུལ་བྱེད་བཅུག་སྤུ་གུ་གིས་ཕ་མ་སྒང་ལ་གསང་ཉུལ་བྱེད་བཅུག་སྐད་ཆ་བཤད་ས་འགྲོ་གི་ཡོད་མ་རེད་ད། སུ་ལ་སྐད་ཆ་བཤད་དགོས་ཀྱི་ཡོད་མེད་བློས་འཁེལ་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲའི་འདྲ་པོ་གི་གནས་སྟངས། འཛིན་སྐྱོང་གི་འགྲོ་སྟངས་ཚོ་ཡིན་པ་ཡིན་ནའི་ད་འབྲོག་པ་དེ་གའི་ཚང་མ་ལོ་མ། ད་གཏན་འཇགས་ཀྱི་གཞིས་ཆགས་ལ་སྤོ་བཅུག་གི་ཡོད་རེད་བ། འདི་གའི་ཚང་མ་ལོ་ལ་སྟངས་འཛིན་གྱི་བྱེད་སྟངས་ཀྱི་དྲ་བ་དེ་འདྲ་ཅིག་བཟོ་ཡོང་གི་འདུག་བ་ད། རྒྱལ་ཁབ་གཞན་པ་ནང་ལ་གོ་མ་མྱོང་བའི་གནས་སྟངས་དེ་རེད། རེད་བ། ད་ཆོས་ཕྱོགས་ཀྱི་ཐོག་ནས་ཆ་བཞག་གི་ཡིན་ན། སྔས་མ་ཡིན་ན་དགོན་པ་ཚོ་སྟངས་འཛིན་ཚང་མ་ལོ་ང་རང་ཚོ་དགེ་འདུན་པ་ཚོས་བྱེད་ཀྱི་ཡོད་རེད་བ། དགེ་འདུན་པ་ཚོ་བཙུན་མ་ཚོས་བྱེད་ཀྱི་ཡོད་རེད་བ། ད་དེང་སང་ཚང་མ་ལོ་འཐབ་ཕྱོགས་གཅིག་གྱུར་ཡིན་ནའི་འདྲ་འདུག་རེད་བ། ཨ་ནི་གསང་བའི་ལས་ཁུངས་ལས་ཀ་མང་པོ་ཞིག་ཁོ་ཚོ་སྡེ་ཚན་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་གས་ཚང་མ་ལོ་གི་དགོན་པས་སྟངས་འཛིན་བྱེད་ཀྱི་ཡོད། དགོན་པའི་ནང་ལོགས་ལ་ཡང་ནང་ཆོས་སྦྱང་ཡག་གི་བསླབ་གཞི་འདི་གས་དེ་རྒྱ་ནག་དམར་པོའི་གཞུང་གིས་བཟོ་གི་ཡིན་ལབ་ཀྱི་ཡོད་རེད་བ། ད་སོ་སོའི་འདོད་པ་ཡོད་པ་བྱས་ན་སློབ་སྦྱོང་སྦྱང་ཡག་མི་འདུག་བ། ཨ་ནི་སྤྱི་ཚོགས་ནང་ཏོག་ཙམ་མཐོང་ཆེན་པོ་འདྲ་བོ་ཆགས་བྱས་དཔེ་ཆ་ཡག་པོ་བྱས་དེ་བ་མི་མང་ལ་ཆོས་བཤད་ཡག་དང་དེ་ཚོ་ཡག་པོ་འདྲ་བྱས་ན་ལམ་སང་གནས་ཡོང་གི་འདུག་བ། ཟིན་ཡོང་གི་འདུག་བ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དེ་འདྲ་བྱུང་རེད་བ། ད་བླ་རུང་སྒར་དང་དེ་བ་ལ་ད་ལྟ་ མཁན་པོ་གཉིས་དེ་དཀའ་ངལ་ཏོག་ཏོག་འཕྲད་བསྡད་ཀྱི་འདུག་བ། འོ་འདུག་བྱས་བྱས་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་པ་ཡིན་ནའི་རེད། དགེ་རྒན་ཡིན་ནའི་རེད། ཁོར་ཡུག་སྲུང་སྐྱོབ་བྱེད་མཁན་ཡིན་ནའི་རེད། ནང་ཆོས་ཐོག་ལ་ཡིན་ནའི་རེད། དེ་འདྲའི་ཏོག་ཙམ་ཅིག་ཡ་ཅིག་སྤྱི་ཚོགས་ནང་འབུར་རེ་ཐོན་ཡོང་དུས་ལམ་སང་མར་བཅོམ་ཡོང་བྱས། འོ་འདུག་བྱས་ནས་ད་ཐ་ན་གང་ལྟར་བླ་མ་ཡང་སྲིད་ངོས་འཛིན་བྱེད་ཡ་ཡིན་ནའི་ད་རྒྱ་ནག་གི་འགན་འཁྱེར་དགོས་ཀྱི་ཡོད་ཟེར་དེ་ལབ་བསྡད་ཀྱི་ཡོད་རེད་བ། 2007་ལོ་ལ་ཡ་ཁོ་ཚོས་Order Number་5་ཟེར་ཡ་གི་ཡིག་ཆ་ཅིག་བཞག་ནས། འོ་འདུག་བྱས་བྱས་ད་རྒྱ་ནག་གཞུང་གིས་གང་ལྟར་བོད་པའི་མི་རིགས་ཀྱི་ངོ་བོ་ཟེར་ཡ་དེ་མེད་པ་བཟོ་ཡ་གི་སྲིད་ཇུས་སྒྲིག་བསྡད་ཀྱི་ཡོད་རེད། དེ་ཡིན་དུས་བོད་པའི་སྐད་ཡིག་ཡན་ཆད་ནས་བྱས་ད་ད་ལྟ་ང་ཚོ་Colonial Style Boarding School་ལ་རྒྱ་སྐྱེད་རིང་ལུགས་པའི་གི་ད་གཏན་འཇགས་སློབ་གྲྭ་ཚོ་ནང་བཞིན་བཤད་ཡོང་གི་འདུག་བ། རྒྱ་ནག་ལ་ཕར་སྐྱོན་བཙུགས་དུས་ཨ་མི་རི་ཀས་ཁོ་རང་ཚོའི་གདོད་མའི་མི་རིགས་ག་རེ་བྱས་པ་རེད། ཁེ་ན་ཌ་གི་First Nation་ལ་ག་རེ་བྱས་པ་རེད། སི་ཀེན་ཌི་ནེ་ཝི་ཡན་ནང་ལོགས་ལ་དཔེར་ན་ས་མི་མི་རིགས་ལ་ག་རེ་བྱས་པ་རེད་ཟེར་ཡ་ད་དེ་ཚོ་ད་ཨོ་སི་ཀྲེ་ལི་ཡ་ནིའུ་ཛི་ལན་གྱི་Aboriginals་དང་Maoris་ལ་བཤད་མ་བ་བྱས། འོ་འདུག་བྱས་བྱས་ཕར་མཛུབ་གུ་བཙུགས་བསྡད་ཀྱི་འདུག་བ། དེ་བྱེད་དུས་སྔས་མ་རྒྱལ་ཁབ་དེ་ཚོས་ཀྱི་བྱས་བཞག་པ་དེ་ནོར་འཁྲུལ་ཡིན་པ་དེ་ཨ་མི་རི་ཀ་ཡིན་ན་ཨ་མི་རི་ཀ་ཧ་གོ་གི་ཡོད་རེད་ད་ལྟ། དེ་ཕྱིན་ནས་ནོར་བཅོས་ཀྱི་ཡོད་རེད། ཨོ་སི་ཀྲེ་ལི་ཡ་ཡིན་ནའི་ད་ལྟ་ཕྱི་ཟླ་10་པའི་ནང་ཁོ་ཚོ་འོས་བསྡུ་ཞིག་བྱེད་ཀྱི་ཡོད་རེད། ནིའུ་ཛི་ལན་ལ་Maoris་ཚོ་ཡག་ཐག་ཆོད་བྱེད་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་གི་འདི་གའི་འདི་ཧ་གོ་གི་གོ་གི་ངན་པ་ཡིན་པ་སྡུག་ཅག་ཡིན་པ་ཧ་གོ་གི་གོ་གི་བོད་པ་ལ་བྱེད་ཀྱི་འདུག་བ། རྦད་དེ་ང་ཚོ་མི་རིགས་རྩ་མེད་བཏང་ཡ། ད་ལྟ་ན་སློབ་གྲྭའི་གི་འགྲོ་སྟངས་འདི་ལོ་10་15་20་ཅིག་ཕྱིན་པ་འགྲོ་ཕྱིན་པ་ཡིན་ན་ཁྱེད་རང་ཚོ་དང་ཁྱེད་རང་ཚོ་ལས་ཆུང་བ་གི་མི་རབས་མང་པོ་ཅིག་གཞུག་མ་བོད་སྐད་ཀྱི་གཙང་མ་རྒྱག་མ་ཐུབ་ཡ་གི་གནས་སྟངས་ཅིག་ཆགས་འགྲོ་བ་བོད་ནང་ལོགས་ལ། འདིའི་ཕྱིན་ནི་བཙན་བྱོལ་ནང་ལོགས་ལ་ང་ཚོ་རང་དབང་ཡོད་དུས་ཙམ་པ་ཁྱེད་རང་ཚོ་ད་ལྟའི་རང་དབང་ཡོད་དུས་ཙམ་པ་ལ་ཡ་ཨ་ནི་བོད་སྐད་སྒང་ལ་དོ་སྣང་སྤྲད་རོགས་བྱེད་ཟེར་ནས་ད་རྒན་ལགས་ཚོས་དུས་རྒྱུན་དུ་ནས་རྟག་པར་ཞུ་བསྡད་ཀྱི་ཡོད་རེད། ང་ཚོ་ཡིན་པ་ཡིན་ནའི་གོ་སྐབས་མ་བྱུང་ན་མ་གཏོགས་ཅིག་གི་བོད་སྐད་ལ་དོ་སྣང་སྤྲད་ཟེར་ནས་འདི་ལབ་བསྡད་ཀྱི་ཡོད་རེད། དེ་ང་ཚོ་སྐད་ཡིག་བརླག་ཚར་བ་ཡིན། ཚང་མ་བརླག་ཚར་བ་རེད། སྐད་ཡིག་གི་རིན་ཐང་དེ་གལ་ཆེན་པོ་ཡིན་པ་དེ་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་ག་ཚོད་གནང་གི་འདུག་རེད་བ། ནང་པའི་ཆོས་དེའི་ནང་ནས་ད་ལྟ་ཅིག་གསང་སྔགས་དང་འབྲེལ་བ་ཡོད་པའི་གི་ཆོས་དེ་གའི་ཚང་མ་ལོ་ད་བོད་སྐད་ནང་ལ་ཆ་ཚང་ཞིག་བསྒྱུར་བཞག་ཡོད་རེད་མ་གཏོགས་སྐད་ཡིག་གཞན་པ་ནང་ལ་མི་འདུག་བ། དེ་རེད། དེ་ཡིན་དུས་བོད་པའི་སྐད་ཡིག་དེ་གལ་ཆེན་པོ་རེད་ཟེར་ད་རྒྱ་མིས་དེ་ཧ་གོ་གི་ཡོད་རེད། དེ་ཡིན་དུས་རྩ་མེད་བཏང་གི་ཡོད་རེད། དེ་ཚོ་ང་ཚོ་འཛམ་བུ་གླིང་འགྲེལ་བཤད་རྒྱབ་པའི་སྐབས་ལ་བོད་པའི་ཕྲུ་གུ་ལ་ཤེས་ཡོན་དགོས་ཀྱི་ཡོད་རེད། དེ་ང་ཚོ་དགག་པ་མེད། སྐད་གཉིས་སློབ་གསོ་བྱེད་ཀྱི་ཡིན་ནའི་ཁྱད་པར་གང་ཡང་མི་འདུག་ཡིན་ནའི་སློབ་མ་ཚོའི་གི་བསམ་བློ་ཁོ་རང་བོད་པ་མ་ཡིན་པ་རྒྱ་རིགས་ལ་ཡ་འགྱུར་ཡས་ཀྱི་བསམ་བློ་བཏང་ཡོང་འདི་འགྲིག་གི་མི་འདུག་ཞེས་བཤད་ཀྱི་ཡོད་རེད། དེ་ང་ཚོས་བཤད་བསྡད་གཅིག་པོ་མ་རེད། འཛམ་བུ་གླིང་གི་ནང་ལོགས་ལ་ཡ་Freedom House་ཟེར་ཡ་དེ་གིས་ད་འཛམ་བུ་གླིང་གི་ནང་ནས་དབང་ཆ་ཆུང་ཤོས་གཞུང་གི་བཀག་སྡོམ་མང་ཤོས་བྱེད་ས་དེ་སའུ་ཐི་སུ་ཌན་དང་བོད་དང་བྱང་ཀོ་རི་ཡ་དུ་ཆགས་ཀྱི་འདུག་ཟེར་ལབ་ཀྱི་ཡོད་རེད་པ། དེ་ཚོ་ནང་ཚུད་ཀྱི་ཡོད་རེད་པ་ང་ཚོ། དེ་ང་ཚོ་གཅིག་པོ་ཤེས་ཀྱི་ཡོད་མ་རེད་པ། བོད་ནང་ལ་སློབ་གྲྭ་སྤུ་གུ་འཛིན་གྲྭ་དྲུག་པ་ནས་བྱས་ནས་12་བར་དུ་སླེབས་བསྡད་མཁན་སྤུ་གུ་ས་ཡ་1་ཅིག་ད་ལྟ་རྒྱ་མིའི་སློབ་གྲྭ་ནང་ཡོད་བསྡད་པ་དང་། ད་ག་ཚོད་གཏན་འཇགས་སློབ་གྲྭ་ནང་ཡོད་བསྡད་པ་དང་དེ་ཚོ་ལ་ཡ་བོད་སྐད་ཀྱི་འཛིན་གྲྭ་ད་བཞི་མ་གཏོགས་ཡོད་མ་རེད། བདུན་ཕྲག་གཅིག་ནང་ད་མིང་ཙམ་ཅིག་རེད། གཞན་པ་ཚང་མ་ནང་རྒྱ་ཡིག་གི་སྐད་རྒྱ་ནག་སྐད་ཡིག་ནང་སློབ་སྦྱོང་བྱེད་དགོས་ཡ་དང་བསམ་བློ་བཏང་སྟངས་ཡན་ཆད་ནས་བྱས་ནས་རྒྱ་མིའི་སྤུ་གུ་ནང་བཞིན་བྱས་ནས་བཟོ་བསྡད་ཀྱི་ཡོད་པ་དེ། ད་ང་ཚོ་མང་ཆེ་བ་ཅིག་གོ་བསྡད་ཡོད་རེད། དེ་ང་ཚོས་བཤད་པ་གཅིག་པོ་མ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་པ་དེ་ཚོའི་ཚོགས་ཆུང་གིས་ཞིབ་འཇུག་བྱས་རྗེས་སྙན་ཐོ་བཏོན་ཡོད་རེད། དེ་ཡིན་དུས་དེང་སང་ང་ཚོ་འཛམ་བུ་གླིང་སྐོར་ར་བརྒྱབ་ནས་འགྲོ་ནས་གཞུང་ཚོ་ལ་འགྲེལ་བཤད་རྒྱག་གར་འགྲོ་བའི་སྐབས་དེ་བ་ལ་སྟབས་བདེ་པོ་འདྲ་ཞིག་འདུག་ག་རེ་ཟེར་ན་ཁོང་ཚོས་རྫུན་བཤད་པ་ཡོད་མ་རེད་པ། ང་ཚོས་བཤད་པ་ཡིན་ན་ཡང་དེ་ཡང་ཅིག་འདི་ལ་ཡང་ཅིག་སྒྲོ་འདོགས་འདྲ་པོ་བྱེད་སྲིད་པ་རེད་པ། འོ་དེ་འདྲའི་གནས་སྟངས་ཡོད། ད་དེ་འདྲའི་གི་བོད་ནང་ཛ་དྲག་དཀའ་ངལ་བྱུང་དུས་ད་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོའི་འགན་ག་རེ་རེད་ཟེར་ཡ་དེ་གང་སླེབས་ཀྱི་ཡོད་རེད་པ། དེ་ཡིན་དུས་ད་ང་ཚོ་མི་རེ་ངོ་རེ་གི་ཐོག་ནས་དཀའ་ལས་བརྒྱབ་བྱས་རེད་པ། ང་རང་ཚོ་དེ་གའི་དེ་མི་རིགས་གཞན་པ་དང་མ་འདྲ་བ་ཞིག་ཡིན་བསམ་དགོས་ཡོད་རེད་པ། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཅིག་དང་ང་ཚོ་བོད་ནང་ལ་རྒྱ་ནག་གིས་བཙན་འཛུལ་བྱས་བཞག་པའི་གི་ད་གནས་སྟངས་ཡིན་དུས་འདྲ་གི་མ་རེད་པ། དེ་ཡིན་དུས་དཔེར་ན་ང་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་སྲིད་སྐྱོང་སྐུ་བཅར་ལ་སླེབས་དགོས་ཡ་གི་རྒྱུ་མཚན་གཅིག་དེ་ཆུང་ཆུང་ནས་བྱས་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་ཞོར་དང་ཕ་མ་ཚོའི་ངོས་ནས་བོད་སྤྱི་པའི་རྩ་དོན་ལས་ཀ་བྱེད་དགོས་ད་ཟེར་འདི་སྐུལ་མ་ཡང་སེ་ཡང་སེ་ཡང་སེ་བཏབ། སོ་སོའི་ངོས་ནས་ཡིན་པ་ཡིན་ནའི་ཨོ་འདིའི་དོན་དག་ལ་ང་གཅིག་བྱས་ན་མ་གཏོགས་འགྲིག་གི་མི་འདུག་བསམ་ཡ་གི་བསམ་བློ་དེ་འཁྱེར་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་ཕྱི་ཞུ་ཡ་གི་རིམ་པ་འདུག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 ་སེ་ལས་བྱས་ད་ད་རེས་ངས་སྲིད་སྐྱོང་གི་འགན་འདྲ་བོ་ཅིག་འཁྱེར་བྱས་འདུག་བྱས་བསྡད་ཡོད་རེད། སྔས་མ་ང་ཚོའི་སྐབས་ཀྱི་གནས་སྟངས་ད་ལྟ་ང་ཚོ་དེ་རྒན་ལགས་མང་པོ་ཅིག་ང་ལས་ལོ་མང་པོ་ཅིག་ད་ང་ལས་ལོ་ཆུང་བ་རེད་ཤག་ཡིན་ནའི་ད་རྒན་པ་ཚོ་ང་དང་འདྲ་པོ་འདྲ་པོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་དུས་ཚོད་འདྲ་པོ་ཕྱིན་པ་ཡིན་ན་ ངས་སྔོན་མ་བཤད་མྱོང་། བ་ཕྱུགས་ཕྱུ་པ་བཤོ་དགོས་ཀྱི་ཡོད་རེད། སྐབས་རེ་སྐབས་རེ་ཨ་མ་མ་ཁོམ་ན་ཨོ་མ་ཡང་བཞོ་དགོས་ཀྱི་ཡོད་རེད། གད་རྒྱག་དགོས་ཀྱི་ཡོད་རེད། བ་ཕྱུགས་འཚོ་དགོས་ཀྱི་ཡོད་རེད། ཞིང་ཁ་ལས་ཀ་བྱེད་ག་འགྲོ་དགོས་ཀྱི་ཡོད་རེད། སློབ་གྲྭ་འགྲོ། ཚང་མ་མཉམ་དུ་བྱེད་དགོས་ཀྱི་ཡོད་རེད་བ། དེང་སང་ཁྱེད་རང་ཚོ་འདི་འདྲའི་ལས་ཀ་བྱེད་དགོས་ཀྱི་ཡོད་མ་རེད་བ། ད་སོ་སོའི་ཁྱིམ་ཚང་ནང་བསྡད་བྱས་སློབ་སྦྱོང་བྱེད་ཡག་གོ་སྐབས་ཆ་ཚང་ཅིག་ཡོད་རེད་བ། དེ་འདྲའི་ཡོད་དུས་ཙམ་པ་ལ་ད་ང་ཚོ་ལས་ཁྱེད་རང་ཚོ་གི་དངོས་གནས་བྱས་ན་ནུས་པ་ལྡབ་ཁ་ཤས་མང་ང་ཅིག་བཏོན་དགོས་ཡ་ཅིག་བཏོན་ཐུབ་དགོས་ཡ་གནས་སྟངས་ཅིག་རེད་བ། དེ་ཡིན་དུས་ད་ཁྱེད་རང་ཚོ་དེ་སློབ་ཕྲུག་རྒན་པ་ཚོ་དེ་རྡ་རམ་ས་ལ་མར་གངས་ཅན་སྐྱིད་གཤོངས་མར་ཡོང་བྱས་ལྟ་སྐོར་དང་དེ་ཚོ་ཅིག་གནང་གི་ཡོད་རེད། དེ་ཚོ་ཆ་ལ་དེ་མུ་མཐུད་ནས་གནང་། ག་རེ་ཟེར་ན་འདི་ང་ཚོའི་ཁྱིམ་ཚང་ཆེ་ཤོས་དེ་རེད། ཁྱིམ་ཚང་ཆེ་ཤོས་ཀྱི་གནས་སྟངས་དེ་ཤེས་དགོས་ཀྱི་ཡོད་རེད། ང་སྲིད་སྐྱོང་ཡིན་ན་ནི་བོད་མིའི་སྒྲིག་འཛུགས་ང་ལ་བདག་གི་ཡོད་མ་རེད། ང་མི་གཅིག་རེད། ཚོགས་གཙོ་ཡིན་ཟེར་ནས་བོད་མིའི་སྒྲིག་འཛུགས་ཚོགས་གཙོ་ལ་བདག་གི་ཡོད་མ་རེད། ཁྲིམས་ཞིབ་པ་ཆེ་ཡིན་ཟེར་བོད་མིའི་སྒྲིག་འཛུགས་ཁྲིམས་ཞིབ་པ་ཆེ་ཀ་བ་གསུམ་དེ་གཅིག་པུ་ལ་བདག་གི་ཡོད་མ་རེད། བོད་མིའི་སྒྲིག་འཛུགས་འདི་ང་རང་ཚོ་ཚང་མ་ལོག་མི་སྒེར་གངས་ཅན་སྐྱིད་གཤོངས་ལ་ཡོང་པའི་སྐབས་ལ་སོ་སོའི་ནང་ལ་ཡོང་གི་ཡོད་བསམ་བསམ་འདྲ་པོ་བྱས་ནས་ཡོང་དགོས་པ་རེད་བ། འདི་གནས་སྟངས་རྒྱུས་ལོན་ཐུབ་དགོས་ཀྱི་ཡོད་རེད། ནང་གི་གནས་སྟངས་མ་ཤེས་པ་ཡིན་ན་ནང་ལ་ཞབས་ཕྱི་ག་རེ་ཞུ་དགོས་ཀྱི་ཡོད་དང་ནང་ནས་མར་ག་ཚོད་ཞུ་དགོས་ཀྱི་ཡོད་མེད་དེ་ཤེས་ཀྱི་མ་རེད་བ། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་གཅིག་འགྲོ་སྟངས་ཚོ་ག་འདྲས་རེད་འདུག་དམངས་གཙོའི་ཀ་བ་གསུམ་གྱི་ལས་ཀ་བྱེད་སྟངས་ག་འདྲས་རེད་འདུག་རང་དབང་ཅན་གྱི་སྡེ་ཚན་གསུམ་དེ་ག་འདྲས་རེད་འདུག་ལྷན་ཁང་བདུན་དེ་གི་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་འདི་གའི་དེ་གཅིག་རྒྱུས་ལོན། བོད་མིའི་སྒྲིག་འཛུགས་དངུལ་ཚོ་ག་བ་ནས་ཡོང་གི་འདུག་ག་བ་ནས་བཏང་གི་འདུག་དེ་ཚོ་ཤེས་པ་བྱས་པ་ཡིན་ན། ཨ་ནི་མི་ལ་འགྲེལ་བཤད་རྒྱག་ཡ་ཡིན་ནའི་རེད། རེད་བ། བོད་ནང་ལོགས་ལ་གནས་སྟངས་འགྲེལ་བཤད་རྒྱབ་ཟེར་ནས་རྒྱག་ཡ་ཡོད་བ། ཁྱེད་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ག་འདྲས་སེ་ཡོད་རེད་ཟེར་ནས་རྒྱབ་ཡ་ཡོད་བ། ཨ་ནི་དེ་ཚོ་ཚང་མ་ཤེས་པའི་ཐོག་ནས་ད་གནས་ཚུལ་ཏོག་ཙམ་ཏོག་ཙམ་ཁ་གསལ་གསལ་བྱེད་དུས་ཨ་ནི་མི་ལ་ཕར་འགྲེལ་བཤད་རྒྱག་ཡ་གནས་སྟངས། ལྷག་པར་དུ་འཛིན་གྲྭ་12་ཐོན་ཚར་བའི་རྗེས་ད་མཐོ་སློབ་ཁག་ནང་འགྲོ་དགོས་རེད་བ། ད་མཐོ་སློབ་ཁག་ལ་འགྲོ་དུས་ཙམ་པ་ལ་ཨ་ནི་ཡུལ་མི་གཞན་པ་མང་པོ་ཐུག་གི་རེད་བ་ད། དེ་ཚོ་ཁྱེད་རང་ཚོ་ག་བ་ནས་ཡིན་པ་ཟེར་ན་བོད་པ་ཡིན་ཟེར་ལབ་དགོས་བྱེད་ཀྱི་རེད་བ། ཡང་མིན་ན་སྐྱག་རྫུན་རེ་བཤད་དེ་ལ་མ་གཏོགས། སྔོན་མ་དེ་བ་ཡིན་ན་ང་ཚོ་སྐྱོ་པོ་ཡོད་པའི་སྐབས་དེ་ལ་བོད་པ་ཡིན་ཟེར་ནས་ངོ་ཚ་མཁན་དེ་འདྲ་ཡོད་རེད། ད་དེང་སང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འཛམ་བུ་གླིང་ག་བ་ཕྱིན་པ་ཡིན་ནའི་བོད་པ་ཡིན་ཟེར་ནས་སྤོབས་པ་བྱས་འགྲོ་ཆོག་གི་འདུག་ང་ཚོ། བ། འོ་དེ་འདྲ་ཞིག་གནས་སྟངས་དེ་ཡིན་དུས་ད་ལྟ་ང་ཚོ་དེ་ད་སྲིད་སྐྱོང་གི་འགན་འཁྱེར་བ་ནས་བྱས་ནས་ལོ་གཉིས་ལྷག་ཙམ་ཕྱིན་བཞག་ལོ་གཉིས་དང་ཟླ་བ་གསུམ་བཞི་ཞིག་འགྲོ་གི་ཡོད་རེད། བ་ད་ལོ་གཉིས་དང་ཕྱེད་ཀ་མ་འགྲོ་ཟེར་ང་ཚོ་ལོ་ལྔ་གི་དུས་ཚོད་ཕྱེད་ཀ་ཞིག་ཚར་གི་ཡོད་རེད། དེའི་ནང་ལོགས་ལ་གཞིས་ཆགས་རེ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 ་སྐོར་ར་བརྒྱབ་པ་ཡིན། གྲོང་སྡེ་ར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 ེ་སྐོར་ར་བརྒྱབ་པ་ཡིན། མི་མང་གི་དཀའ་ངལ་ག་རེ་འཕྲད་ཀྱི་འདུག་ག་རེ་ཞུ་གི་འདུག་འདི་གའི་ཚང་མ་ལོ་ཞུས་པ་ཙམ་དུ་མ་ཡིན་པ། མིག་ལྟ་ག་ཕྱིན་བྱས་དངོས་གནས་དྲང་གནས་ཁོང་ཚོ་གི་ཞུ་བཞིན་ཡོད་དེ་བཟོ་དགོས་ཡ་ཅིག་རེད་འདུག་གས་རེད་མི་འདུག་གས། དེ་ཚོ་ཡིན་གཅིག་ནས་ལྟ་ག་ཕྱིན་བྱས་ད་ད་རིང་རྡ་རམ་ས་ལ་གི་མཉན་ཡོད་ཉི་མ་བཞི་དེ་ང་ཚར་བ་ཡིན་ན། ཨ་ནི་རྒྱ་གར་ནང་ལོགས་ལ་ཡང་ད་ཕལ་ཆེར་གཞིས་ཆགས་ཚང་མ་ལོ་ང་ཚོ་ཕྱིན་ཚར་བ་རེད། ད་ས་ཆ་ཁུག་ཀྱོག་ཁ་ཤས་ཁ་ཤས་ཅིག་ལྷག་ཡོད་ན་མ་གཏོགས་ཅིག་གི་ས་གནས་ཚང་མ་ལོ་མར་ཕྱིན། མི་མང་གི་དཀའ་ངལ་འདི་ཚང་མ་ལོ་ཉན། དེ་ང་གཅིག་པོ་འགྲོ་གི་ཡོད་མ་རེད། ད་རིང་དེ་ནང་སྲིད་དྲུང་པ་ཕེབས་བསྡད་ཡོད་རེད། དེ་མེད་ན་དཔལ་འབྱོར་ལས་ཁུངས་ཀྱི་གསར་དང་དེ་ཚོ་ཡོང་གི་ཡོད་རེད། སྤྱི་ཚོགས་ཁོང་ཚོ་ཡོང་བྱས་ཁོང་ཚོས་ཐོ་བརྒྱབ། འདི་གའི་ཚང་མ་ང་ཚོ་འཆར་གཞི་མར་བང་བསྒྲིགས། ད་ཁ་སང་ཉེ་ཆར་རང་ང་ཚོ་རོགས་ཚོགས་ཚོ་སྦྱིན་བདག་དེ་ཚོགས་འདུ་བཅས་ཚོགས་ཚར་ཟིན། དེ་ཚོ་ཚང་མ་བརྒྱུད་ནས་ད་ང་ཚོ་ཕྱོགས་གཅིག་ནས་ཐུན་མོང་མ་ཡིན་པ་རེད། ང་ཚོ་བཙན་བྱོལ་གྱི་མང་གཙོའི་གཞུང་ཅིག་ཡོད་རེད། རྒྱལ་ཁབ་གཞན་པ་དང་མི་རིགས་གཞན་པ་སུ་གཅིག་ལ་ཡོད་མ་རེད། ཡུ་གུར་ཚོ་ཡིན་པ་ཡིན་ནའི་གཞུང་ཅིག་ཡོད་རེད། བཙན་བྱོལ་གཞུང་ཅིག་ཡོད་རེད། དེ་ཡིན་ནའི་ང་ཚོ་ནང་བཞིན་སྒྲིག་འཛུགས་ཡོད་མ་རེད། ད་ཧོང་ཀོང་དེ་གའི་དེ་ང་ཚོས་བསླབ་བྱ་བརྒྱབ་བསྡད་ཀྱི་ཡོད། ད་ལྟ་ཉེ་བའི་ཆར་ཟླ་བ་གཅིག་སྔོན་ལ་ད་ཁོང་ཚོ་ཨིང་ལན་ལ་ཡ་བཙན་བྱོལ་གཞུང་ཅིག་བཙུགས་ཀྱི་ཡིན་ཟེར་ནས་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བཙན་བྱོལ་གྱི་མིག་དཔེ་ལྟ་ཡ་ཡོད་པ་ཅིག་བཟོས་བཞག་པ་དེ་ད་གཞན་པ་ཚོ་དཔེ་བལྟས་བྱས། ཕྱི་རྒྱལ་མི་རིགས་མང་པོ་ཅིག་འདིར་སླེབས་བྱས་ང་ཚོའི་སྒྲིག་འཛུགས་སྐོར་འགྲེལ་བཤད་རྒྱག་དུས་ཙམ་པ་ཧང་འདྲ་ཞིག་སངས་བསྡད་ཀྱི་འདུག་དེ་འདྲས་ཅིག་ཡོད་པ་ཤེས་མཁན་ཁོ་རང་མེད་ཟེར་མཁན་དེ་འདྲས་མང་པོ་འདུག་ད་ཁྱེད་རང་ཚོ་ཚང་མ་ལོ་མགྲིན་ཚབ་པ་བྱེད་དགོས་པ་དེ། ང་ཚོ་བོད་པ་རེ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 ་བོད་ཀྱི་གནད་དོན་སྐོར་ལ་འགྲེལ་བཤད་ག་ཚོད་བརྒྱབ་ཐུབ་པ་ཡིན་ནའི། འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་མི་དུང་ཕྱུར་80་ཐམ་པ་ཡོད་རེད། དུང་ཕྱུར་80་ཐམ་པ་ཚང་མ་ལོ་ང་ཚོ་སྙོབ་ཡ་ཡོད་མ་རེད། ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་སོ་སོའི་གི་རིམ་པའི་ཐོག་ནས་འབད་བརྩོན་བྱེད་དགོས་ཡ་དེ་ད་ང་ཚོ་བོད་མི་རེ་རེ་རེ་གི་འགན་ཆགས་བསྡད་ཀྱི་ཡོད་རེད། ད་དྲི་བ་དྲིས་ལན་དུས་ཚོད་ཏོག་ཙམ་ཞིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་གཞན་པ་ད་ཁྱེད་ཚོ་དྲི་བ་དྲིས་ལན་གྱི་ཐོག་ནས་དྲི་བ་ག་ཚོད་ཡོད་པ་ཡིན་ནའི་ངས་ལན་རྒྱག་གི་ཡིན། 12་དང་ཕྱེད་ཀ་ལ་ཕར་ཅིག་ཟློས་གར་ལ་འཇོག་དགོས་ཀྱི་ཡོད་རེད། ཡིན་ནའི་ང་ཚོ་12་དང་སྐར་མ་20་བར་དུ་བསྡད་བསྡད་ན་ཆེ་བ་ཡོད་ཀྱི་མ་རེད་བསམ་གྱི་འདུག་དུས་ཚོད་ཏོག་ཙམ་ཞུས་ན་ཕལ་ཆེར་འོས་ཆེན། དེ་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་དེ་ལ་ད་ད་གིན་དེ་ནས་འགན་འཛིན་གྱིས་གསུངས་པ་ནང་བཞིན་བྱས་ནས་མི་རབས་མང་པོ་ཅིག་དཀའ་ལས་བརྒྱབ་ཡོད་རེད། མི་རབས་མང་པོ་ཅིག་རེད་བ། ད་ཨ་མ་ཚེ་རིང་སྒྲོལ་མ་ལགས་ནས་བྱས་ནས་ཨ་མ་རྗེ་བཙུན་པདྨ་ལགས་ནས་བྱས་ཨ་མ་ང་ཚོ་ཚོགས་གཙོ་ཚོ་གས་གཅིག་པུ་ཞིག་མར་བརྩིས་པ་ཡིན་ནའི་རྒན་ཚེ་དབང་ཡེ་ཤེས་ལགས་ནས་བྱས་ད་རྒན་ཐུབ་བསྟན་ལགས་བྱས་ད་ལྟ་རྒན་རིན་ཆོས་ལགས་ འགན་བཞེས། ད་དེ་ཁོང་ཚོ་འགན་འཁྱེར་མཁན་དེ་ག་དེ་རེད། ད་དེ་མཉམ་དུ་ཚང་མ་ལོ་ལས་ཀ་མཉམ་རུབ་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས་གཅིག་གིས་མི་གཅིག་གཅིག་པོ་བྱེད་ཡ་ཁག་པོ་རེད་བ། ཡིན་ནའི་འགོ་ཁྲིད་མཁན་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་ཨ་མ་རྗེ་བཙུན་སྒྲོལ་མ་ལགས་དང་ཨ་མ་ཚེ་རིང་སྒྲོལ་མ་ལགས་ཁྱེད་རང་ཚོ་ད་ལྟ་སྔས་ནས་ད་ལྟ་རྩ་དགོངས་ཕེབས་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ད་ལོ་30 40་དེ་འདྲས་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་ཡང་ཞབས་ཕྱི་ཞུས་བྱས། འོ་འདུག་བྱས་བྱས་མང་པོ་བྱས་ཡོད་རེད། ཨ་ནི་སློབ་གྲྭའི་འགྲོ་སྟངས་དང་དེ་ཚོ་སྐོར་ལ་ད་ཁྱེད་རང་ཚོ་ཞུས་མ་ཞུས་གལ་ཡོད་མ་རེད། ང་ཚོ་ལ་ཁོང་ཚོ་རྒན་པ་ཚོ་མཉམ་དུ་ང་ཚོ་རིམ་པས་རིམ་པས་བཀའ་བསྡུར་ཡོང་གི་རེད། མ་འོངས་པ་ག་རེ་ག་རེ་བྱེད་དགོས་ཡོད་མེད། འོ་འདུག་བྱས་ཨ་ནི་ཁོང་ཚང་མ་ལོག་ལ་ཡ་ཨ་ནི་ད་རིང་ཕལ་ཆེར་སང་ཉིན་ནས་ཡིན་དུས་བ་ལ་ཡ་ད་ལྟ་ཨ་མ་རྗེ་བཙུན་སྒྲོལ་མ་ལགས་ཁ་སང་གློག་བརྙན་ཅིག་ང་ཚོ་དེ་ག་རང་ཚོགས་ཁང་ད་ག་རང་ནང་བལྟས་པ་ཡིན་པ། ཟླ་ཉིན་རེད་བ། ཟླ་ཉིན་ཕྱི་ཟླ་10པའི་ནང་ཕྱི་ཟླ་10པའི་ནང་འདུག་བྱས་ང་ཡང་དེ་དུས་ཙམ་པ་ཨ་མ་ལགས་གློག་བརྙན་དེ་ལྟ་ག་བཅར་བ་ཡིན། ད་ད་ལྟ་གློག་བརྙན་དེ་ཐེངས་དང་པོ་ཁོང་ཚོ་Venice Film Festival ལ་བསྟན་གྱི་ཡོད་རེད། ཨ་མ་ལགས་ཀྱི་ལོ་རྒྱུས་སྐོར་དེ། Venice Film Festival དེ་ཡང་འཛམ་བུ་གླིང་ནང་ལོགས་ནས་གློག་བརྙན་གྱི་དུས་སྟོན་ཏོག་ཙམ་སྙན་གྲགས་ཆེ་ཅིག་རེད། དེ་ཡིན་དུས་ཙམ་པ་ཡང་གློག་བརྙན་གྱི་བརྒྱུད་ནས་བོད་པའི་ཁྱབ་བསྒྲགས་འགྲོ་ཡ། འཁྲབ་སྟོན་གྱི་བརྒྱུད་ནས་བོད་པའི་ཁྱབ་བསྒྲགས་འགྲོ་ཡ། ད་སྣ་ཚོགས་བྱུང་གི་འདུག་བ། ད་ལྟ་བཀའ་ཤག་དེ་གིས་ད་ང་ཚོ་ཐབས་ཇུས་ག་རེ་ཡོད་པ་ཡིན་ནའི་ཚང་མ་ལོགས་ལ་ཡ་ཅིག་འབད་བརྩོན་བྱེད་ཐུབ་ན་བསམ་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་སོ་སོ་སོའི་འགན་ག་རེ་ཡིན་མིན་དེ་ལབ་མཁན་ང་ཚོ་ཆགས་ཀྱི་ཡོད་མ་རེད་ཟེར། ངས་སློབ་དཔོན་ཟམ་གདོང་རིན་པོ་ཆེས་གསུངས་བཞག་པ་ཅིག་ག་དུས་ཡིན་ནའི་དཔེ་བཞག་གི་ཡོད། རིན་པོ་ཆེ་ལ་ཡང་སྔོན་མ་ང་ཚོ་གཞོན་སྐྱེས་ཚོ་ལ་ཨ་ནི་སྤུ་གུ་ཚོས་ཀྱི་ད་གཞོན་སྐྱེས་ཚོའི་འགན་ག་རེ་ཡིན་མིན་འདིའི་སྐོར་དེ་བཀའ་སློབ་གནང་རོགས་བྱས། རིན་པོ་ཆེ་ཆུ་ཚོད་1་བཀའ་སློབ་གནང་བ་རེད། ཆུ་ཚོད་1་བཀའ་སློབ་གནང་ན་མང་ཆེ་དུས་ཚོད་མང་ཆེ་དེ་ཚིག་གཉིས་དེ་འགྲེལ་བཤད་སྐྱོན་གནང་བ་རེད། གཅིག་དེ་བོད་པའི་གི་ཚིག་ལས་འགན་ཟེར་ཡ་དེ་བྱས། གཉིས་པ་དེ་ཨིན་ཇིའི་ཚིག་responsibility ཟེར་ཡ། ད་དེ་གཉིས་གཉིས་བསྒྱུར་ཡ་ད་བསྡད་ཡོད་ན་རེད་བ། ལས་འགན་ཟེར་དུས་ཙམ་པ་བོད་པའི་གི་སོ་སོ་རང་གི་སེམས་ནས་ཀུན་ནས་བསླངས་ནས་མི་གཞན་པ་གཅིག་བྱེད་བྱེད་ལེམ་ལབ་རྒྱུ་མ་ཡིན་པ་བྱས་བྱས་སོ་སོ་རང་གིས་དང་དུ་བླངས་ནས་བྱས་བཞག་པ་ཅིག་ཨིན་ཇིའི་ཚིག་responsibility ཟེར་དུས་ཙམ་པ་responsibility ཚིག་གི་འབྱུང་ཁུངས་ཁོ་རང་response ནས་ཡོང་གི་འདུག་བ། response ཟེར་དུས་མི་གཅིག་གིས་ལབ་ན་ཨ་ནི་འདི་ལ་ཚུར་ཡ་ལན་བྱེད་པ་ཅིག་ལ་གོ་དགོས་ཀྱི་རེད་བ། དེ་བཞིན་དུ་མི་གཅིག་གིས་ཁྱེད་རང་འདི་བྱེད་དེ་ཁྱེད་རང་བོད་པ་རེད་ད། ཁྱེད་རང་བོད་པ་ལ་ལས་འགན་འདི་འདྲ་ཅིག་ཡོད་རེད་ད་ཟེར་ནས་ལབ་པ་ཡིན་ན་གཞི་ནས་བྱེད་དགོས་ཡ་ཟེར། འདི་མ་རེད་ད་གསུང་གི་ཡོད་རིན་པོ་ཆེ་གིས། སྐབས་དེ་དུས་རིན་པོ་ཆེས་ག་རེ་གསུངས་ཟེར་ན། ང་དེ་བཤད་བསྡད་མཁན་དེ་བོད་པ་ཅིག་རེད། ཁྱེད་རང་ཚོ་ཉན་བསྡད་མཁན་བོད་པ་ཅིག་རེད། དེ་ཡིན་དུས་བོད་པ་གཅིག་གིས་བོད་པ་གཞན་པ་གཅིག་ལ་ཁྱེད་རང་གི་ལས་འགན་ག་རེ་ཡིན་མིན་དེ་ལབ་མཁན་ང་ཆགས་ཀྱི་ཡོད་མ་རེད་ཟེར་གསུང་ཡ་དེ་རེད་བ། དེ་ཡིན་དུས་སོ་སོ་སོ་ལ་དྲི་བ་བཏང་ནས་སོ་སོ་སོ་བསམ་བློ་བཏང་བྱས་རེད་བ། ཨ་ནི་འདུག་བྱས་པ་ཡིན་ན་ཨ་ནི་ང་ལ་ཡང་ལས་འགན་ཞིག་འདུག་ཨ་ནི་ལས་འགན་འདི་སྒྲུབ་ཡ་གི་ཆེད་དུ་ཨ་ནི་ངས་ག་རེ་ཤེས་དགོས་ཀྱི་འདུག་ང་ལ་ཡང་ཡོ་བྱད་ག་རེ་ཚང་དགོས་ཀྱི་འདུག་ཨ་ནི་འདི་བསམ་བློ་ཞིག་བཏང་བྱས་ཨ་ནི་མདུན་སྤོས་འགྲོ་ཐུབ་ཀྱི་རེད་བ། འོ་འདི་འདྲ་ཞིག་སྒང་ལ་ཡང་འགྲོ་རོགས་བྱེད། ད་མ་འོངས་པ་ཁྱེད་རང་ཚོ་འགན་འཁྱེར་དགོས་ཀྱི་རེད་མ་གཏོགས་ཅིག་གིས་གཞན་པ་འགན་འཁྱེར་མཁན་སུ་གཅིག་ཡོད་མ་རེད་ད་ཟེར་འདི་ཞུ་གི་ཡོད། ཐུགས་རྗེ་ཆེ།